ནོར་གླིང་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་གསར་འགོད་པ་ཟམ་གདོང་སྐྱབས་ཡིན། དེ་རིང་གི་ང་ཚོ་རླུང་འཕྲིན་གྱི་ལས་རིམ་ནང་དུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ལྗགས་རྩོམ་མཛད་པའི་སློབ་དེབ་བློ་གསལ་མགུལ་རྒྱན་གྱི་ནང་དོན་དང་འབྲེལ་ནས། ཀིརྟི་བྱེས་པ་གྲྭ་ཚང་གི་རིག་གནས་ཀྱི་སློབ་དཔོན་ཆེན་མོ་དང་སྐྱབས་མགོན་ཀིརྟི་རིན་པོ་ཆེ་མཆོག་གི་གསུང་རྩོམ་ཕྱོགས་སྒྲིག་པ་རྒན་རེ་མདོ་སེང་གེ་ལགས་དང་ལྷན་དུ་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་ཐོག་མ་དེ་འདི་ཞེས་རྒན་རེ་མདོ་སེང་གེ་ལགས་དེ་རིང་ང་ཚོ་ནོར་གླིང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་པ་དེ་ལ་ཨ་ནི་ང་ཚོ་ལས་མི་ཡོངས་ཀྱི་ཚབ་བྱས་ནས་རྒན་ལགས་ལ་དང་པོ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྒན་ལགས་ངའི་དྲི་བ་དང་པོ་ཞུ་ཡ་གཅིག་ལ་ད་ལྟ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་མཛད་པའི་ད་ལྟ་བསླབ་གཞི་ཟེར་དགོས་ཀྱི་རེད། བློ་གསལ་མགུལ་རྒྱན་ཟེར་ཡ་དེ་ནི་ཅིག་དམིགས་བསལ་གྱི་དེ་འདྲ་ཅིག་ལྗགས་རྩོམ་གནང་དགོས་ཡ་གི་ད་ཅིག་རྒྱབ་ལྗོངས་ཟེར་ན་མི་འདུག་དམིགས་ཡུལ་འདྲ་བོ་དེ་ག་རེ་བྱུང་ཡོད་ཟེར་ན། སློབ་དེབ་བློ་གསལ་མགུལ་རྒྱན་ད་དེ་དམིགས་བསལ་གྱི་དེ་སྐྱབས་རྗེ་ཀིརྟི་རིན་པོ་ཆེས་ལྗགས་སྒྲིག་གནང་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་སྤྱིར་བཏང་བཤད་བསྡད་ན་མང་པོ་འདྲ་བོ་རེད། ད་འདི་ལ་བསམ་བློ་གི་རྒྱབ་ལྗོངས་དང་། དེ་ནས་ལོ་རྒྱུས་ཀྱི་རྒྱབ་ལྗོངས། དེ་ནས་རིག་གཞུང་གི་རྒྱབ་ལྗོངས་མང་པོ་རེད། ཡིན་ན་ཡང་ང་ཚོ་ཡང་ཁོ་དུས་ཚོད་ཚད་ཀ་ནང་ཅིག་ཡོད་པ་ཡིན་དུས། དེ་སྐད་ཆ་མདོར་བསྡུས་ནང་བྱས་པ་ཡིན་ན་རྩ་བའི་དེ་རེད། ཁོ་ལོ་རྒྱུས་ཀྱི་གནས་བབ་གཅིག་དང་དེ་ནས་སྤྱི་ཚོགས་ཀྱི་གནས་སྟངས་གཅིག་དེ་ལ་བསམ་བློ་ནང་གཏོང་ས་མ་འདྲ་བ་གཉིས་རེད། ད་མ་འོངས་པའི་བོད་ཀྱི་བསྟན་པ་ཆབ་སྲིད་དང་བཅས་པའི་ཆ་ཚང་གི་ཅིག་གནས་སྟངས་དང་རེ་བ་རྒྱག་ས་ད་ལྟ་འཚར་ལོངས་དང་འབྱུང་བཞིན་པའི་གཞོན་སྐྱེས་ཁོ་ཚོ་ཡིན་པ་ཡིན་དུས། གཞོན་སྐྱེས་འདི་ཚོ་མ་འོངས་པ་ན་ག་འདྲ་ཆགས་མི་ཆགས་དེ། ད་ལྟ་གི་མི་རབས་རྒན་པ་དེ་ཚོས་ད་འགན་ཁུར་ག་འདྲ་བླངས་མ་བླངས་དེ་ལ་རང་བཞིན་གྱིས་རག་ལས་བསྡད་པ་གཅིག་རེད། དེ་ཡིན་དུས་གཙོ་བོ་ད་མ་འོངས་པའི་གཞོན་སྐྱེས་དེ་ཚོ། ད་བོད་པ་རང་གི་གཞོན་སྐྱེས་དེ་ཚོ་སྐད་ཡིག་དང་བསམ་བློ་གང་ཅིའི་སྟེང་ནས་བོད་པ་གཙང་མ་གཅིག་དང་བོད་པའི་བསམ་བློ་ཡོད་མཁན་གཅིག་དེ་ནས་བོད་པའི་སྤྱོད་ལམ་ཡོད་མཁན་གཅིག་ཏུ་འཚར་ལོངས་ཡོང་བ་ལ་ངེས་པར་དུ་ཁོ་སྦྱང་བྱ་གི་ཤེས་ཡོན་གྱི་བརྒྱུད་རིམ་དང་། དེ་ནས་དེ་དང་མཐུན་པའི་ད་སློབ་ཚན་གྱི་ད་གནས་སྟངས་ལ་རང་བཞིན་གྱི་འབྲེལ་བ་ནང་ཆགས་བསྡད་པ་གཅིག་རེད། ཡིན་ནའང་ད་དེ་རྗེས་དེའི་དེང་སང་དངོས་ཡོད་གནས་སྟངས་ཀྱི་སྟེང་ནས་དེ་འདྲའི་སློབ་དེབ་ཆ་ཚང་བ་ཅིག་མེད་དུས། གཙོ་བོ་དམིགས་ས་ནི་འོ་དེ་འདྲ་རེད། ད་ཆེད་དུ་དམིགས་ས་གཙོ་བོ་དེ། ད་སྔ་མ་གྱི་བགྲོ་གླེང་གི་ཚོགས་འདུ་དེ་ཚོའི་ནང་སྐྱབས་མགོན་ཀིརྟི་རིན་པོ་ཆེས་ཞལ་གསལ་བོ་བྱས་ནས་གསུངས་ཡོད་པ་རེད། གཙོ་བོ་དམིགས་ས་དེ་ད་བོད་ཕྱི་ནང་གི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་དེ་ཚོ་གི་གཞོན་སྐྱེས་ཀྱི་གྲྭ་པ་ད་གཞོན་སྐྱེས་དགེ་འདུན་པ་དེ་ཚོ་མ་འོངས་པ་ན་བོད་བརྒྱུད་ཀྱི་བསྟན་པ་དེ་ད་རྒྱུན་མཐུད་དེ་གནས་མི་གནས་ཟེར་ཡ་དེ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ནང་ཡོད་པའི་གཞོན་སྐྱེས་ཀྱི་དགེ་འདུན་པ་དེ་ཚོ་ལ་རག་ལས་བསྡད་པ་ཡིན་དུས། གཞོན་སྐྱེས་དགེ་འདུན་པ་དེ་ཚོ་ཤེས་ཡོན་ཆ་ཚང་བ་གཅིག་དང་དེ་ནས་རྣམ་གྲངས་འཛོམས་པ་གཅིག་དེ་ནས་དངོས་གཞི་གི་གཞུང་ཆེན་པོ་གི་སློབ་སྦྱོང་ལ་འཇུག་པའི་སྐབས་དེ་ངར་ཤུགས་ལྡན་པ་ཅིག་ཡོང་བ་ལ་རྨང་གཞི་གི་ཤེས་ཡོན་བརྟན་པོ་ཅིག་ད་ཆགས་མི་ཆགས་དེ་དང་རང་བཞིན་གྱི་འབྲེལ་བ་ཡོད་བསྡད་པ་ཡིན་དུས། གཙོ་བོ་ད་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་གཞོན་སྐྱེས་ཀྱི་ད་དགེ་འདུན་པ་དེ་ཚོ་གི་རྨང་གཞི་གི་ཤེས་ཡོན་བརྟན་པོ་དང་དེ་ནས་ཤེས་ཡོན་རྣམ་གྲངས་འཛོམས་པ་ཅིག་དང་དེ་ནས་ཤེས་ཡོན་ཆ་ཚང་བ་ཅིག་ཡོང་ཡ་གི་དོན་དུ་ད་ད་ལྟ་གི་ད་ག་རེ་ཟེར་སློབ་དེབ་བློ་གསལ་མགུལ་རྒྱན་ཟེར་ཡ་འདི་ལྗགས་སྒྲིག་གནང་བ། གཙོ་བོ་རྒྱུ་མཚན་དེ་འདྲས་ཅིག་རེད། ལགས་སོ། མདོར་བསྡུས་ནས་ཅིག་ལགས། ད་དྲི་བ་གཉིས་པ་ཞུ་ཡ་ཅིག་ད་ལྟ་རྒན་ལགས་ཀྱིས་སྒང་ནས་ཅིག་གསུངས་ཡ་ད་གསུངས་སོང་། སྤྱིར་བཏང་གི་ད་ལྟ་བློ་གསལ་མགུལ་རྒྱན་གྱི་སློབ་དེབ་དེ་འདྲ་བོ་མཚོན་པ་ཡིན་ན་ད་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་རིས་མེད་ཀྱི་ནས་སློབ་སྦྱོང་བྱེད་ཐུབ་ཡ་གི་ཆ་རྐྱེན་ཚང་མ་ཡོད་ནི་ཟེར་ནས་དེ་འདྲ་ཅིག་གོ་བཤད། དེ་བྱས་ཏེ་གཞོན་སྐྱེས་ཚང་མ་གི་ཟེར་དགོས་ཀྱི་རེད། ཆོས་བརྒྱུད་རིས་མེད་ཀྱི་སློབ་སྦྱོང་བྱས་པ་ཡིན་ན་དམིགས་བསལ་གྱི་ད་ཆོས་ཀྱི་སློབ་དེབ་དེ་བྱས་ཀྱི་ཕན་ཐོགས་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་བ་ལ་ངོས་འཛིན་བྱེད་ཀྱི་ཡོད་ན། ད་སློབ་དེབ་བློ་གསལ་མགུལ་རྒྱན་ཁོ་རང་གི་བསླབ་གཞི་གི་རིམ་པ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་བོད་སྤྱི་ཡོངས་ཀྱི་ད་སློབ་སྦྱོང་གི་རིམ་པ་ཟེར་ན་ཅིག་བསླབ་གཞིའི་རིམ་པ་ཅིག་ལྷག་པར་དུ་སློབ་དེབ་བློ་གསལ་མགུལ་རྒྱན་ཁོ་རང་ལ་ཡང་ཁོ་རང་གི་བསླབ་གཞི་གི་རིམ་པ་ཅིག་ཡོད་རེད། ཁོ་རང་གི་བསླབ་གཞིའི་རིམ་པ་དེ་གཞི་བཟུང་གི་སྟེང་ནས་ད་འདི་ལ་སྦྱང་བ་བྱས་པ་ཡིན་ན། ད་གཞོན་སྐྱེས་ད་སུ་འདྲ་ཡིན་ན་འདྲ། ད་དེ་གཞོན་སྐྱེས་ཟེར་གྱི་མེད་གི། ད་བོད་གཞོན་སྐྱེས་རྐྱང་པ་མ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཁྱད་པར་མེད། དེ་ནས་ཕོ་མོ་གི་ཁྱད་པར་མེད། ཆོས་བརྒྱུད་ཀྱི་ཁྱད་པར་མེད། ད་མདོར་ན་བོད་ཀྱི་སྐད་ཡིག་གིས་མཚོན་པའི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་ལ་སྦྱང་འདོད་ཀྱི་ད་འདུན་པ་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ད་འདིའི་སློབ་སྦྱོང་གི་རིམ་པ་ནང་བཞིན་གྱི་སྦྱང་བ་བྱས་པ་ཡིན་ན། སྦྱང་བ་བྱས་པའི་མཐའ་མ་དེ། བོད་ཀྱི་སྐད་དང་རིག་གཞུང་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་ཡོངས་སུ་རྫོགས་པའི་ཤེས་ཡོན་གྱི་རྨང་གཞི་བརྟན་པོ་ཡོང་བ་གཅིག་དང་། དེ་ལས་གནས་ཚུལ་ཐོབ་པ་བྱས་པ་ཡིན་ན། བོད་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་ཆ་ཚང་བ་ལ་འཆད་པ་དང་རྩོད་པ་དང་རྩོམ་པ་གསུམ་ཆ་ལ་རང་རྐང་ཚུགས་པ་དང་། དེ་ནས་རྨང་གཞི་བརྟན་པོ་ཞིག་ཐོབ་ཡ་གཅིག་དེ་འདྲའི་ཆགས་ཡ་དེ། ད་སློབ་དེབ་ད་བློ་གསལ་མགུལ་རྒྱན་ཁོ་རང་གི་ནང་དོན་གྱི་སྟེང་ནས་བལྟ་བ་ཡིན་ན་གསལ་བོ་འདྲ་བོ་གཅིག་རེད། དེ་ཡང་ད་གཙོ་བོ་སྦྱང་སྟངས་ཀྱི་རིམ་པ་ད་འདི་ལ་འཇམ་མགོན་ཀིརྟི་རིན་པོ་ཆེ་འདིའི་རིམ་པ་གཏན་འབེབས་བྱེད་སྐབས་ལ་འདི་སྔོན་འགྲོ་གི་ཚན་པ་གཅིག་དང་། དེ་ནས་དངོས་གཞི་གི་ཚན་པ་དེ་ལ་ནང་གསེས་དབྱེ་བ་གཉིས་འདྲ་གཅིག་ཡོད་པ་རེད། ད་དཔེར་ན། ད་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་གྱི་ཡང་སློབ་ཚན་སྒྲིག་སྟངས་གཅིག་དང་། དེ་ནས་ཡང་དམིགས་ཚད་མ་འདྲ་བ་གཅིག་རེད། དེ་ནས་འཛིན་གྲྭ་བཞི་པ་ནས་འཛིན་གྲྭ་དགུ་པ་བར་དུ་ཡང་སློབ་ཚན་སྒྲིག་སྟངས་མ་འདྲ་བ་གཅིག་དང་། དེ་ལ་དམིགས་ཚད་མ་འདྲ་བ་གཅིག་རེད། དེ་རྗེས་དེ་ཆ་ཚང་བ་ལ་གོང་དུ་ཞུས་པ་ནང་བཞིན་གྱི་སྦྱང་སྟངས་རིམ་པ་ལྟར་སྦྱོང་བ་བྱས་པ་ཡིན་ན། ད་གནས་སྟངས་དེ་འདྲའི་འདྲ་བོ་ཅིག་ཆགས་ཡ་རེ་བ་ཅིག་བྱེད་ཀྱི་ཡོད་རེད། ལགས། ལགས་སོ་ལགས་སོ། ལགས་སོ། སྤྱི་ཡོངས་ཀྱི་ཆ་ནས་ད་ད་ལྟ་གི་བློ་གསལ་མགུལ་རྒྱན་གྱི་བསླབ་གཞི་འདྲ་བོ་དེ་མཚོན་པ་ཡིན་ན། ད་ཕལ་ཆེར་དཔེ་ཆ་གྲངས་60་རེ་གྲངས་ཆགས་ཀྱི་ཡོད་ས་རེད། དེ་བྱས་ཏེ་ད་ཡང་ཅིག་འཛིན་གྲྭ་མཐོ་དམའ་གི་ཡང་དབྱེ་བ་འདྲ་བོ་ཅིག་བཀར་འདུག་དེ་བྱས་ཏེ་ཡང་འཛིན་གྲྭ་མཐོ་དམའ་ལ་བབས་པའི་ཡང་སློབ་ཚན་དེ་གི་ད་ནང་གི་བརྗོད་བྱ་ཟེར་ན་མི་འདུག་དེ་གདམ་སྟངས་དང་སྒྲིག་སྟངས་དེ་ཚོ་ཡང་ག་འདྲ་འདྲ་བོ་ཅིག་ཡོད་ན། ལགས་སོ་ལགས། ད་ལྟའི་སློབ་དེབ་བློ་གསལ་མགུལ་རྒྱན་འདི་ལ་སྔོན་འགྲོ་གི་ཚན་པ་གཅིག་དང་། དེ་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པའི་བར་གྱི་ཚན་པ་གཅིག་དང་། འཛིན་གྲྭ་བཞི་པ་ནས་འཛིན་གྲྭ་དགུ་པའི་བར་དུ་ཚན་པ་གཅིག་ད་དམིགས་ཚད་སྦྱང་སྟངས་ཀྱི་ཆ་ནས་རིམ་པ་མ་འདྲ་བ་གསུམ་རེད། ལགས་སོ་ལགས་སོ། དེ་རྗེས་ནས་འཛིན་གྲྭ་ད་སྔོན་འགྲོ་གི་ཚན་པ་གཅིག་ཡོད་དེ། སྔོན་འགྲོ་གི་ཚན་པ་ལ་གཙོ་བོ་ད་སློབ་དེབ་བཞི་ཡོད་རེད། སློབ་དེབ་བཞི་ཡོད། སློབ་དེབ་བཞི་བོ་དེ་ད་དམིགས་ཚད་བཅངས་སྟངས་ཟེར་ན་འདྲ། ད་ཁོ་རང་དགོས་དོན་ནང་གཙོ་བོ་དེ་སྔོན་འགྲོའི་སློབ་དེབ་དེ་གཙོ་བོ་དེ་རེད། བོད་ཡིག་གི་ཕྲལ་ཀློག་དང་དེ་ནས་སྦྱོར་ཀློག་དེ་སྦྱང་ཐབས་རེད། ད་སྔོན་འགྲོའི་སློབ་དེབ་དང་པོ་གཉིས་པ་གསུམ་པ་བཞི་པ་དེ་ལ་དཔྱིས་ཕྱིན་པ་སྦྱང་བ་བྱས་པ་ཡིན་ན། བོད་ཀྱི་ཡི་གེ་ཡོངས་སུ་རྫོགས་པ་དེ་ཀྱི་སྒྲ་དག་ས་གསུམ་གྱི་སྟེང་ནས་སྦྱོར་ཀློག་ཐུབ་པ་གཅིག་དང་། སྦྱོར་ཀློག་ཐུབ་པའི་རྨང་གཞི་དེ་སྟེང་ནས་དཔེར་ན་ད་སྔོན་འགྲོ་གི་འཛིན་གྲྭ་གསུམ་པ་དང་བཞི་པ་བཅས་ཡོང་དུས་ཡི་གེ་གི་ད་སྦྱོར་སྟངས་ཆ་ཚང་བ་དེ་ཤེས་རྒྱུ། དེ་ཙམ་མ་ཡིན་པར་བོད་རང་གི་རིག་གཞུང་གི་ད་ཁྲོད་དུ་ཡོད་བསྡད་པའི་རྒྱུན་ཤེས་ཀྱི་ཐ་སྙད། ད་དཔེར་ན་ང་ཚོ་འཚོ་བའི་ཁྲོད་ནས་བེད་སྤྱོད་གཏོང་རྒྱུ་གི་ཐ་སྙད་ཡིན་ན་འདྲ། དེ་ནས་ད་ང་ཚོ་རྒྱུན་གྱི་ད་ནང་ཆོས་དང་འབྲེལ་བའི་ཐ་སྙད་ཡིན་ན་འདྲ། ད་རིག་གཞུང་དང་འབྲེལ་བའི་ཐ་སྙད་ཡིན་ན་འདྲ། དེ་འདྲའི་ཐ་སྙད་མང་རྒྱུན་ཤེས་ཀྱི་ཐ་སྙད་མང་པོ་ཅིག་རང་བཞིན་གྱིས་ཤེས་ཡོང་བ་གཅིག་དེ་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་དུ་ད་འཛིན་གྲྭ་རེ་རེ་ལ་སློབ་དེབ་ལྔ་ལྔ་ཅིག་བསྡོམས་པས་སློབ་དེབ་15་ཡོད་རེད། ད་དཔེར་ན་འཛིན་གྲྭ་དང་པོ་ལ་ལྔ་གསུམ་པ་ད་བཞི་ད་དེ་ཅིག་ཡོང་དུས་དེ་ལ་སློབ་དེབ་15་ཅིག་སློབ་དེབ་15་གི་ནང་དོན་ཅིག་ཡོང་དུས་ད་འདི་ཡང་དེ་ཅིག་ཡོང་དཔེར་ན་བརྡ་སྤྲོད་ཀྱི་ཚན་པ་དང་སྙན་ངག་གི་ཚན་པ་དང་རྒྱལ་རབས་ཀྱི་ཚན་པ་ཡི་སོ་སོ་ཡི་བགོས་ནོ་ཅིག་ཡོད་མ་རེད། ད་དཔེར་ན་སློབ་དེབ་གཅིག་ནང་ལ་ད་བརྡ་སྤྲོད་སྐོར་ཕྲན་བུ་ཡོད་བསྡད་པ། དེ་ནས་རྩོམ་རིག་སྐོར་ཕྲན་བུ་ཡོད་བསྡད་པ། དེ་ནས་རྒྱལ་རབས་ལོ་རྒྱུས་སྐོར་ཕྲན་བུ་ཡོད་བསྡད་པ། དེ་ནས་ཆོས་འབྱུང་སྐོར་ཕྲན་བུ་ཡོད་བསྡད་པ། དེ་རྗེས་དེ་ད་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་སྦྱང་བ་བྱས་ཏེ་གཙོ་བོ་བོད་ཀྱི་དོན་གཉེར་ཅན་གྱི་ད་སློབ་སྦྱོང་བ་དེ་ཚོ་ལ་བོད་ཀྱི་ཆོས་དང་ད་རིག་གཞུང་གི་སྤྱི་ཡོངས་ཀྱི་ངོ་སྤྲོད་འདྲ་བོ་རེད། སྤྱིའི་ངོ་སྤྲོད་འདྲ་བོ། ད་དེ་རྗེས་ཨ་ལས་བོད་ཀྱི་ཆོས་དང་རིག་གཞུང་དེ་འདི་འདྲ་རེད་བསམ་ཕྱིར་སྤྱིའི་ངོ་སྤྲོད་ཀྱི་སྒོ་འདྲ་བོ་ཞིག་ཤེས་པ་རེད། ད་ཤེས་ཡོན་གྱི་འདུན་པ་ཡར་ཆེར་བཏང་ནས་སྤྱི་ཡོངས་ཀྱི་སྒོ་འདྲ་བོ་ཤེས་ཡོང་དུས་ཡར་འཛུལ་ས་གི་སྒོ་འདྲ་བོ་ཞིག་ཤེས་པ་ཆ་ཚང་ངོ་སྤྲོད་ཐུབ་པ་འདྲ་བོ་ཅིག་གནང་ཡོད་རེད། དེ་ནས་འཛིན་གྲྭ་བཞི་པ་ནས་འཛིན་གྲྭ་དགུ་པ་བར་དུ་ད་འཛིན་གྲྭ་རེ་རེ་ལ་སློབ་དེབ་བདུན་བདུན་ཡོད་རེད། ལགས་སོ་ལགས་སོ། ད་སློབ་དེབ་བདུན་བདུན་ཅིག་ཡོང་དུས་ད་ངས་དཔེ་མཚོན་གཅིག་གི་སྟེང་ནས་ཞུས་ན་དཔེར་ན་འཛིན་གྲྭ་ད་བཞི་པ་ལྟ་བུ་མཚོན་པ་ཡིན་ན་ད་འཛིན་གྲྭ་བཞི་པའི་སློབ་དེབ་བདུན་པོ་དེ་དང་པོ་བརྡ་སྤྲོད་རེད། དང་པོ་བརྡ་སྤྲོད་ཀྱི་སྐོར་རེད། གཉིས་པ་དེ་སྙན་ངག་སྐོར་རེད། གསུམ་པ་རྒྱལ་རབས་ཀྱི་སྐོར་རེད། ད་བཞི་པ་དེ་ཆོས་འབྱུང་གི་སྐོར་རེད། ལྔ་པ་དེ་ནང་པའི་ལྟ་གྲུབ་ཀྱི་སྐོར་རེད། ནང་པའི་ལྟ་གྲུབ་དང་དེ་ནས་ཚད་མ་རིག་པ་གཉིས་ཀ་མཉམ་པོ་བྱས་ཡོད་རེད། དེ་རེད། དེ་ནས་དྲུག་པ་དེ་ཟུར་བཀོལ་སློབ་དེབ་ཟེར་ནས་ཅིག་ཡོད་རེད། ད་ཟུར་བཀོལ་སློབ་དེབ་ཟེར་ཡོང་དུས། གོང་གི་ད་དངོས་གཞི་གི་སློབ་དེབ་ལྔ་ཡོད་བསྡད་པ་དེའི་རྒྱབ་ལྗོངས་ཀྱི་གནས་ཚུལ། ད་དཔེར་ན་ང་ཚོ་ད་འཛིན་གྲྭ་གཅིག་ལ་སློབ་མ་དབང་པོ་རྣོ་བ་དང་དབང་པོ་རྟུལ་བ་རིགས་མ་འདྲ་བ་ཡོང་གི་འདུག་དེ་བྱས་དུས་དབང་པོ་རྣོ་བོ་དེ་ཚོ་གི་དམིགས་བསལ་གྱི་སྦྱང་འདོད་ཡོད་ན་དེའི་རྒྱབ་ལྗོངས་ཀྱི་ད་སློབ་ཚན་ཟེར་ན་ཤེས་ཡོན་མང་པོ་ཅིག་ད་འཛིན་གྲྭ་དྲུག་པའི་ནང་མར་བཞག་ཡོད་རེད། དེ་ནས་འཛིན་གྲྭ་བདུན་པ་དེ་མང་ཆེ་བ་བློ་འཛིན་རེད། ད་གོང་སློབ་ཚན་གྱི་ང་ཚོ་རྒྱུན་གྱི་དེ་ཡོང་ད་སློབ་ཚན་གྱི་རྩ་བ་ཆ་ཚང་བློ་འཛིན་དགོས་ཀྱི་བོད་སྲོལ་རྒྱུན་གྱི་ཤེས་ཡོན་ལམ་སྲོལ་ནང་ཡོད་བསྡད་པ་ནང་བཞིན་གྱི་བློ་འཛིན་གྱི་རིམ་པ་དེ་འཛིན་གྲྭ་བདུན་པ་ལ་བཞག་ཡོད་རེད། ལགས་སོ་ལགས་སོ། དེ་རྗེས་ནས་འཛིན་གྲྭ་བཞི་པ་ནས་འཛིན་གྲྭ་དགུ་པ་གི་རྩ་བའི་ག་རེ་ཟེར་སློབ་དེབ་ཁོ་རང་སྒྲོམ་གཞི་ནང་ད་ག་རང་དེ་རེད། དེའི་སྒང་ནས་ཡར་ཤེས་ཡོན་ཡར་ལྡན་གྱི་ཚུལ་ཡར་སྤེལ་ནས་དཔེར་ན་ད་འཛིན་གྲྭ་བཞི་པའི་དང་པོ་དང་འཛིན་གྲྭ་ལྔ་པའི་སློབ་དེབ་དང་པོ་བཅས་གཉིས་ཀ་བརྡ་སྤྲོད་ཡིན་པ་འདྲ་བ་གང་ཞིག་ལ་ད་བརྡ་སྤྲོད་ཀྱི་གནས་ཚད་སྟེང་རེ་བྱས་ན་ཡར་མཐོ་རུ་བཏང་ནས། ལགས་སོ་དེ་ཅིག་ལགས་སོ། ད་དེ་ཅིག་ནི་འདི་ཡང་བསྐྱར་བསམ་བློ་གཏོང་ས་གཅིག་དེ། ད་སྒྲོམ་གཞི་གཅིག་པ་ཡིན་པ་གང་ཞིག་ལ་དཔེར་ན་བརྡ་སྤྲོད་ལྟ་བུ་མཚོན་པ་ཡིན་དེ་ནི་ད་གནས་སྟངས་འགྲོ་སྟངས་དེ། ཐེངས་དང་པོ་དེ་སློབ་སྦྱོང་བ་དེ་ཚོ་ལ་བརྡ་སྤྲོད་ཀྱི་རྨང་གཞིའི་ཤེས་ཡོན་ངོ་སྤྲོད་བྱེད་རྒྱུ་དེ་གཙོ་འདོན་གནང་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་རིམ་པ་གཉིས་པ་དེ་ལ་བརྡ་སྤྲོད་ཀྱི་རྨང་གཞིའི་ཤེས་ཡོན་ཡོད་པ་དེ་ལ། ད་སློབ་གཉེར་བ་སོ་སོ་ལ་རྨང་གཞིའི་ཤེས་ཡོན་ཙམ་མ་ཡིན་པ་དེ་ལ་ཅིག་རང་རྐང་དང་དེ་ནས་རང་ལུགས་ཚུགས་ཐབས་དེ་གཙོ་འདོན་གནང་ཡོད་རེད། གཞུང་གཅིག་ན་གཞུང་གཅིག་ཆེ་བའི་ཆེ་བ་དེ་བཞག་ནས། ད་བརྡ་སྤྲོད་ཀྱི་རང་ལུགས་དེ་བརྟན་པོ་ཅིག་ཆགས་ཐབས་དེ་གཙོ་འདོན་གནང་ཡོད་རེད། ད་དེ་ནས་ཡང་བསྐྱར་ཡར་འགྲོ་བའི་མཐའ་མ་དེ་ལ་ད་རང་ལ་རང་ལུགས་ཡོད་པ་ཙམ་མ་ཡིན་པར་རང་ལུགས་ཡོད་པའི་རྨང་གཞི་དེ་ནང་ནས་ད་བརྡ་སྤྲོད་ཀྱི་གཞུང་གསར་རྙིང་དེ་ནས་ཞིབ་འཇུག་བྱེད་ཡ་དང་དེ་ནས་ཁོ་ཀྱི་ཐག་གཅོད་ང་ད་སྲོལ་རྒྱུན་གྱི་ཐ་སྙད་ཁོ་ཐག་གཅོད་བྱེད་ཡ། ཁོ་དཔྱད་བརྗོད་བྱེད་ཡ་དེ་འདྲའི་གི་ད་ཤེས་རབ་དང་སྤོབས་པ་དང་རྣམ་དཔྱོད་གཉིས་ཡ་གི་རིམ་པ་ཅིག་ཅིག་ཡོང་དུས་རྩ་བའི་སྒྲིག་སྟངས་ད་རིམ་པ་ནང་མ་འདྲ་བ་གསུམ་རེད། ད་དེ་ཆ་ཚང་འོག་ནས་མར་བྱས་པ་སྙན་ངག་དེ་རེད། རྒྱལ་རབས་དེ་རེད། ཆོས་འབྱུང་དེ་རེད། ཆ་ཚང་རིམ་པ་སྒྲིག་སྟངས་དེ་ཅིག་བསྒྲིགས་ཡོད་རེད། ལགས་སོ། ལགས་སོ། དེ་ངས་དེ་དང་འབྲེལ་ནས་ཡང་ཅིག་དྲི་བ་ཞིག་ལ་ཞིག་ད་སྤྱིར་བཏང་གི་ད་ལྟ་ལོ་9་གི་ནང་ལོགས་ལ་ད་འདི་དེབ་གྲངས་འདྲ་བོ་60་མ་ཟིན་ཟིན་འདུག་ཨ། དེ་ཅི་དེ་ཡང་དེའི་ནང་ལ་ཅིག་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ད་རིག་གནས་བྱེ་བྲག་པ་བརྡ་སྤྲོད་དེ་ཚོ་ཚང་མ་ད་རིགས་དབྱེ་གི་ཆ་ནས་ཡང་མང་པོ་ཅིག་འདུག་ཨ། དེ་འདྲ་ཅི་དེ་ཡང་ཅིག་ལོ་9་གི་ནང་ལོགས་ལ་དེབ་60་དེ་གང་ཚང་ཡང་ཅིག་རྫོགས་ཐུབ་པ་ས་ཁོ་ཅག་སློབ་ཁྲིད་བྱེད་ཐུབ་པ་དེ་འདྲ་གི་འཆར་འགོད་འདྲ་བོ་ག་རེ་ཡོད་པ་དེ་རྫོགས་ཐུབ་པ་ལ་ངོས་འཛིན་བྱེད་ཡོད། ན་ད་དེ་གནད་འགག་ཆེན་པོ་འདྲ་བོ་ཆགས་འགྲོ་གི་འདུག་ཆ་ཚང་དེ་ལ་དོགས་པ་ཟེར་ན་དྲི་བ་འདྲི་མཁན་མང་པོ་འདྲ་བོ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་རྩ་བའི་སློབ་དེབ་འདི་ལ་དེ་ཡོད་རེད། སློབ་དེབ་ད་69་ཡོད་རེད། ད་སྔོན་འགྲོ་དང་པོ་ནས་བཟུང་སྟེ་མི་གི་ད་འཛིན་གྲྭ་དགུའི་མི་གི་ད་ཐ་མ་ཐ་མ་དེ་ལ་ཐུག་གི་བར་དུ་ད་དེབ་69་ཡོད་རེད། ད་ལོ་དེ་དེབ་69་ཟེར་ནས་ལས་སླ་བོ་མ་རེད། ད་སྦྱང་ཡ་དེ་ཁག་པོ་འདྲ་བོ་ར། ད་དེ་རྗེས་དེ་ད་ང་ཚོ་འདི་ཆེད་དུ་དམིགས་བསལ་དུ་གོང་དུ་ཞུས་པ་ནང་བཞིན་གྱི་བོད་ཡིག་གཙོ་བོ་བྱས་ནས་སྦྱང་མཁན་གྱི་ད་སློབ་མ་གཅིག་ལ་དམིགས་ཡོད་རེད་མ་གཏོགས། དེང་སང་དཔེར་ན་བཙན་བྱོལ་བོད་མིའི་གཞི་རིམ་ད་སློབ་ཁྲིད་ཁ་འགྲོ་སྟངས་བྱས་ན་ཉི་མ་གཅིག་གི་བོད་ཡིག་ཟེར་ན་གང་ལྟར་ཀྱང་ད་འཛིན་གྲྭ་གཅིག་མ་ཤེས་མི་འདུག་བ། ལགས་སོ་ལགས་སོ། ད་འདི་ཡང་དེ་མ་དེ་དང་ད་དེ་དང་བསྡུར་བ་ཡིན་ན་ད་དེ་ཙམ་ཡོང་གི་མ་རེད། དཔེ་མཚོན་གཅིག་གི་སྟེང་ནས་བྱས་པ་ཡིན་ན་ད་འདི་ལ་སྔོན་འགྲོ་གི་སློབ་དེབ་བཞི་ཡོད་པ་གོང་དུ་ཞུས་པ་དེ་ནང་སྔོན་འགྲོ་གི་སློབ་དེབ་བཞི་ཡོད་པ་རེད། སྔོན་འགྲོ་གི་སློབ་དེབ་བཞི་བོ་དེ་ཤོག་གྲངས་ཚུར་བསྡོམས་པ་ཡིན་ན་ཤོག་གྲངས་426་ཡོད་རེད། ཤོག་གྲངས་ད་426་དེ་ད་ལོ་གཅིག་ལ་ཁོ་ཆ་སྙོམས་གི་བྱས་པ་ཡིན་ན་ཁོ་སློབ་ཐུན་འདྲ་ད་ཉི་མ་རེར་སློབ་ཐུན་གཉིས་གཉིས་འདྲ་ཡོད་ཀྱི་ཅི། དེ་རྗེས་དེ་ཤོག་ངོས་གཅིག་མ་ཤེས་འབབ་གི་མ་རེད། ལགས་སོ། སློབ་ཐུན་རེ་རེ་ལ་ཤོག་ངོས་གཅིག་གཅིག་སློབ་ཁྲིད་བྱེད་ཐུབ་པ་ཡིན་ན་རང་བཞིན་གྱིས་རྫོགས་འགྲོ་བའི་འདྲ་བོ་ཅིག་དེ་ཡི་ད་འོག་མ་དཔེར་ན་ད་འཛིན་གྲྭ་ དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་ངས་གོང་དུ་ཞུས་པ་སློབ་དེབ་15་ཡོད། སློབ་དེབ་15་དེའི་ནང་དང་པོ་གཉིས་པ་གསུམ་པ་བཞི་པ་དེ་དེ་རེད། དང་པོ་དང་གཉིས་པ་དང་གསུམ་པ་དེ་ཁྲིད་དགོས་རེད། བཞི་པ་དེ་ཟུར་བཀོལ་རེད། ངེས་པར་དུ་ཁྲིད་དགོས་ཡ་ཡོད་མ་རེད། ད་སློབ་དེབ་གསུམ་པོ་དེ་བསྡོམས་པའི་ད་ཤོག་གྲངས་བྱས་པ་ན་ཤོག་གྲངས་དེ་ཡོད་རེད། 1960་ཐམ་པ་ཡོད་རེད། 1960་ཐམ་པ་དེ་སྤྱིར་བཏང་ང་ཚོ་སློབ་ཧར་བགོས་པ་ཡིན་ན། ད་ཉི་མ་རེ་ད་སློབ་ཐུན་གཅིག་ལ་ཤོག་ངོས་2་མ་ཟིན་ཙམ། དེ་རེད། དེ་རྗེས་དེ། ད་ང་ཚོས་ད་ཞིབ་ཕྲ་འདྲ་བགོ་བཤའ་རྒྱག་ཡོང་དུས་མ་ཚར་བའི་དཀའ་ངལ་ཡོད་མ་རེད། ད་འདི་སྐོར་དེ་ཡང་ཅི་ཞེ་ན་ད་གསན་གཟིགས་གནང་མཁན་ཅིག་ཡང་འདི་ཚོ་དོ་སྣང་འདྲ་ཡོད་པ་ཡིན་ན་དེ་སྔ། ད་དེ་སྔ་ཟེར་གྱི་མ་བྱུང་དེ། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཤེས་བྱ་དུས་དེབ་སྒང་ལ་ངས་རྩོམ་ཡིག་ཅིག་བྲིས་ཡོད་རེད། སློབ་དེབ་ཁོ་རང་བགོ་བཤའ་བརྒྱབ་ནས་དཔེར་ན། ད་སློབ་དེབ་ཀྱི་གྲངས་དང་ཤོག་གུའི་གྲངས་ཀ་དང་དེ་ནས་སློབ་ཐུན་གྱི་གྲངས་ཀ་དང་ཆུ་ཚོད་གྲངས་ཀ་མར་བགོ་བཤའ་བརྒྱབ་ནས་ད་འདི་འདྲ་འདི་འདྲ་རེད་ཟེར་ནས་དེའི་སྒང་ལ་ཅིག་བྲིས་བཞག་ཡོད། ཡང་གསན་གཟིགས་གནང་མཁན་དེ་ཚོ་བྲིས་ནས་འདི་ཐུགས་སྣང་ནང་དེ་འདྲ་ཡོད་པ་ཡིན་ན། ད་ལོ་གི་ཕྱི་ཟླ་3་པ་གི་ཤེས་བྱ་དུས་དེབ་དེ་ལ་ཡོད། དེ་ལ་གཟིགས་ན་ཕལ་ཆེར་གསལ་བོ་འདྲ་ཞིག་ཆགས་འགྲོ། ལགས་ལགས་སོ། ད་སྤྱིར་བཏང་གི་སྒང་ནས་རྒན་ལགས་ཀྱིས་གསུངས་ཡ་ད་གསུངས་སོང་། ད་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་གི་བསླབ་གཞི་དེ་ཟེར་དགོས་ཀྱི་རེད། ད་ནང་དོན་གཙོ་བོ་འདྲ་བོ་དེ་ད་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་ཡོད་པ་ཅིག་དང་ང་ཚོ་སྲོལ་རྒྱུན་གྱི་ལམ་ལུགས་ཅིག་བརྟན་པོ་བྱས་ཟེར། དེ་དང་མཉམ་དུ་ཡང་དེ་དང་ཅིག་དེང་རབས་ཀྱི་སློབ་ཚན་སྒྲིག་སྟངས་ཟེར་དགོས་ཀྱི་རེད། དེ་འདྲའི་སྒང་ནས་ཡང་དམིགས་བསལ་གྱི་གོ་ཡ་བྱུང་ཡོད་ན། ལགས། ད་དེ་ཡོད་རེད། ད་དཔེར་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ངས་གོང་ནས་ཁ་བརྡ་ཡོང་རྒྱུ་དེ་རེད། ད་གཙོ་བོ་ཆེད་དུ་དམིགས་བསལ་བ་དེ་ཡིན་དུས་བོད་སྐད་ཡིག་དང་། སྐད་ཡིག་དེ་བརྒྱུད་ལམ་དུ་ཡོད་དུས་པའི་བོད་སྲོལ་རྒྱུན་གྱི་རིག་གཞུང་དང་དེ་ནས་བསམ་བློ་དང་ཤེས་ཡོན་དེ་མང་ཆེ་བརྟན་པོ་ཤོར་ཐབས་དེ་ད་གཙོ་འདོན་འདྲ་ཅིག་གནང་ཡོད་རེད། དེ་དང་མཉམ་དུ་ཁོ་དུས་རབས་ཀྱི་དགོས་མཁོ་དང་བསྟུན་ཟེར་ན་འདྲ། ད་འདི་ལ་ངེས་པར་མཁོ་བའི་ཤེས་ཡོན་མང་པོ་ཞིག་ཡང་བཞག་ཡོད་རེད། དཔེར་ན། ངས་ད་ལྟ་གསལ་བོ་དྲན་པ་གཅིག་ལ། རྩིས་རིག་གི་སྔོན་འགྲོ་གི་ཤེས་བྱ་གང་འཚམ་ཅིག་བཞག་ཡོད་རེད། ལགས་སོ། ཅིག་དེང་རབས་ཀྱི་རྩིས་རིག་གི་ད་སྔོན་འགྲོ་ཤེས་བྱ་གང་འཚམ་ཅིག་བཞག་ཡོད། དེ་ནང་བཞིན་ད་དེང་རབས་ཀྱི་ཚན་རིག་ད་དངོས་ཁམས་ཡིན་ན་འདྲ། ཨ་ནི་སྤྱི་ཚོགས་ཚན་རིག་ཡིན་ན་འདྲ། དེ་ཚོ་ད་ཚན་རིག་ཡང་རྨང་གཞི་ཤེས་བྱ་མང་པོ་ཞིག་བཞག་ཡོད་རེད། ཅིག་སྣ་ཚོགས་པ་ཞིག་བཞག་ཡོད། དེ་ནང་བཞིན་ད་དེང་རབས་ཀྱི་ཤེས་ཡོན་ཅིག་རྣམ་གྲངས་མ་འདྲ་བ་སྣ་ཚོགས་ཅིག་བཞག་ཡོད། དེ་ནང་བཞིན་ད་དེ་ནང་གལ་ཆེ་བ་གཅིག་དེ། དེང་རབས་ཀྱི་ཁྲིམས་ལུགས་དང་དེ་ནས་དཔལ་འབྱོར་དང་ཚན་རིག་དེ་ཚོ་སྟེང་ལ། ད་ཚན་རིག་ཆབ་སྲིད་དེ་ཚོ་སྟེང་ལ་དམིགས་བསལ་གྱི་ཅིག་བསམ་བློ་ཡོད་མཁན་དང་། ཨ་ནི་བསམ་བློ་དེ་ལ་བརྟེན་ནས་དམིགས་བསལ་གྱི་གསར་གཏོད་ཀྱི་རང་བཞིན་ཅན་གྱི་ཤེས་ཡོན་ངོ་ཐོག་འཛིན་བྱེད་སྟངས་འདྲ། དེ་འདྲའི་བསམ་བློ་ཡོད་མཁན་གང་ཟག་དེ་ཚོ་ངོ་སྤྲོད་བྱེད། གང་ཟག་ངོ་སྤྲོད་བྱས་པ་དང་མཉམ་དུ་གང་ཟག་དེའི་མི་ཚེ་གི་སྐྱིད་སྡུག་དང་འབྲེལ་ནས་ད་ཁོ་རང་ཚོའི་གསར་གཏོད་ཀྱི་ཤེས་ཡོན་དེ་རང་བཞིན་ངོ་སྤྲོད་བྱས་ཡོད། དེ་དང་འབྲེལ་ནས་ཡང་ཅིག་དེང་རབས་ཀྱི་ཤེས་བྱ་མང་པོ་ཅིག་ད་ངོ་སྤྲོད་འདྲ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་འདི་ལ་ད་དཔེར་ན་ད་འཛམ་གླིང་སྤྱི་ཡོངས་ཀྱི་ས་ཁམས་ཀྱི་ཆགས་སྟངས། ད་ས་ཁམས་ཀྱི་ཆགས་སྟངས་དང་དེ་ནས་ལོ་རྒྱུས་ཀྱི་འགྱུར་བ་ཟེར་ན་འདྲ་དེ་རེད། དེ་ནས་འཛམ་གླིང་སྤྱི་ཡོངས་ལ་ཆོས་ལུགས་དར་སྟངས་དང་དེ་ནས་ཆོས་ལུགས་ནང་གསེས་དབྱེ་བ་དང་། ཨ་ནི་ཆོས་ལུགས་དེ་ཚོ་ཡར་འཕེལ་སྟངས་དང་མར་ཉམས་སྟངས་དང་ཡང་བསྐྱར་གསོ་བྱེད་སྟངས་ཀྱི་རིམ་པ་ཟེར་ཡ་འདྲ་བོ། ད་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོད་རེད། ད་བོད་རང་གི་ཤེས་ཡོན་རྐྱང་པ་མ་ཡིན་པ་བོད་ཀྱི་སྤྱི་ཚོགས་དང་ཁོར་ཡུག་དེ་བརྒལ་བའི་ཕྱི་ལོགས་ཀྱི་ད་ཤེས་ཡོན་མང་པོ་ཅིག་ཡང་ཅིག་ཞར་བྱུང་དང་དེ་ནས་ད་ཟུར་རྒྱན་གྱི་ཚུལ་དུ་བཞག་ཡོད་རེད། ལགས་སོ། ལགས་སོ། སྤྱིར་བཏང་གི་ད་དགོན་པ་གྲྭ་ཚང་འདྲ་བོ་མཚོན་པ་ཡིན་ན་ད་ད་ལྟ་བར་དུ་ཟེར་དགོས་ཀྱི་རེད། སྤྱི་ཡོངས་ཀྱི་ཆ་ནས་ཡང་ཅིག་དེང་རབས་ཀྱི་སློབ་ཚན་དེ་ཚོ་ཡང་དམིགས་བསལ་གྱི་གཏན་འབེབས་བྱས་ཡོད་ཡ་གི་དེ་འདྲའི་སློབ་ཁྲིད་བྱེད་གི་ཕལ་ཆེར་རྣམ་པ་འདྲ་བོ་ཡོད་ས་མ་རེད། དེ་བྱས་དུས་ད་ད་ལྟ་གི་བློ་གསལ་མགུལ་རྒྱན་གྱི་ད་བསླབ་གཞི་ཟེར་དགོས་ཀྱི་རེད། འདི་རྗེས་ཀྱི་འཚར་ལོངས་བྱུང་རྒྱུའི་མི་གཅིག་ཡིན་པ་ཡིན་ན་ཁྱེད་ཚོ་གི་ངོས་ནས་དམིགས་ཚད་འདྲ་བོ་འཛིན་སྟངས་ཅིག་ཡོད་ར། སྐྱེད་སྲིང་འདྲ་བོ་བྱེད་སྟངས་རྣམ་པ་འདྲ་བོ་དེ་ག་འདྲ་སེ་མཐོང་གི་ཡོད་རེད། ལགས། ད་འདི་དངོས་གནས་གནད་འགག་ཆེན་པོ། ང་ཡིན་ན་ད་རྩ་བའི་སྐྱབས་མགོན་ཀིརྟི་རིན་པོ་ཆེའི་སློབ་དེབ་ཁོ་རང་ད་སྐུ་ངལ་ཆེན་པོ་བྱུང་ནས་ད་ལྗགས་སྒྲིག་གནང་དགོས་རྒྱུ་མཚན་གཙོ་བོ་དེ་རེད། ད་ང་ཚོ་སུ་ཡིན་ན་བོད་སྐད་དང་ཆོས་དང་རིག་གཞུང་ལ་དམིགས་བསལ་གྱི་ཤ་ཞེན་ཡོད་མཁན་དང་བསམ་བློ་ཡོད་མཁན་གཅིག་ཡིན་ན། ད་རང་བཞིན་གྱི་གནད་འགག་ནང་དེ་རེད་འདུག་དམིགས་ཡུལ་གཙོ་བོ་དམིགས་བསལ་དེ་རེད། ད་དེ་རྗེས་དེ་དྲང་མོ་དེང་སང་ང་ཚོ་གི་སྤྱི་ཚོགས་འདི་ད་ང་ཚོ་རྒྱུན་གྱི་ད་བོད་ནང་གི་ཤེས་ཡོན་སློབ་གསོ་དང་དེ་ནས་ཀུན་སྤྱོད་ཀྱི་སློབ་གསོ་འགྲིག་མ་འགྲིག་སྐད་ཆ་མང་པོ་ཞིག་ང་ཚོ་ཕྱི་ལོགས་ནས་བཤད་བསྡད་པ་རེད། ཡིན་ནའང་དཔེར་ན་ང་ཚོ་ནང་ལ་ཅིག་བོད་ནང་ལ་མ་བཤད། ང་ཚོ་བཙན་བྱོལ་གྱི་གནས་སྟངས་ལ་བལྟ་བ་ཡིན་ན། ད་ངས་སྐད་ཆ་ཅིག་བཤད་ན་ཧམ་པ་ནོ་ཆེ་དྲགས་ཟེར་ན་མང་པོ་ཅིག་སྣང་བ་འགྲོ་གི་ཡོད་མེད་གང་ལྟར་ཀྱང་། ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ལྟ་བསྡད་ན་དེང་སང་ང་ཚོ་སྤྱི་ཚོགས་དེ་མི་རབས་གསར་པའི་སྤྱི་ཚོགས་དེ་མང་ཆེ་བ་རིག་གཞུང་དང་བསམ་བློ་དང་དེ་ཚོ་བཏང་ནས་དེ་ཚོ་རྣམ་ཤེས་ཕལ་ཆེར་མེད་བསྡད་པ་འདྲ་ཅིག་མང་ཆེ་བ་ལ་རྣམ་ཤེས་བརླག་འགྲོ་གི་ཡོད་རེད། དངོས་གནས་བྱས་ན། ང་ཚོ་དེ་འདྲའི་རྣམ་ཤེས་བརླག་སོང་བ་ཡིན་ན་མཚམས་གཅིག་ལ། སྐད་ཡིག་དང་བསམ་བློ་གི་སྟེང་ནས་ད་བོད་པ་གཙང་མ་གཅིག་ད་མི་རབས་རྗེས་མའི་ཁྲོད་ལ་ཡོང་གི་རེད་ཟེར་ན་དཔེ་ཁག་པོ་རེད། ད་ལྟ་འདི་དང་འདི་དང་ལ་ལྟ་བ་ཡིན་ན་ལོ་20 30 41་གི་རྗེས་ནས་ད་ཕྱི་རྒྱལ་ཁབ་དཔེར་ན། ད་30 41་ལ་བོད་པ་ཡོད་སྲིད་ཀྱི་ཡོད་རེད། ཨ་ནི་དེ་ཚོ་གནས་སྟངས་ག་འདྲ་ཆགས་ཀྱི་རེད། ཨ་ནི་མང་ཤོས་དེ་རྒྱ་གར་དང་བལ་ཡུལ་ལ་གང་འཚམ་ཡོད་སྲིད་ཀྱི། དེ་ཚོ་གནས་སྟངས་ག་འདྲ་ཆགས་ཀྱི་རེད། དེ་ཡོང་དུས་དཔེ་ཉེན་ཁ་ཆེན་པོ་འདྲ་བོ་གཅིག་རང་གཅིག་ཆགས་བསྡད་འདུག་དེ་རྗེས་དེ། ཀྱི་སྐད་ཡིག་དང་བསམ་བློ་གི་སྟེང་ནས་བོད་པ་གཙང་མ་ཡོང་མ་ཐུབ་པ་ཡིན་ན། དེ་བས་ཀྱང་ག་རེ་ཡོང་གི་མ་རེད་ཟེར་ན། གནས་ལུགས་དང་རྒྱུ་མཚན་གྱི་སྟེང་ནས་བོད་ཀྱི་བདེན་དོན་འཐབ་རྩོད་བྱེད་མཁན་གྱི་དཔུང་སྡེ་ཅིག་ཡོང་ཐུབ་ཡ་དེ་ཕལ་ཆེར་མི་སྲིད་པ་འདྲ་བོ་གཅིག་རེད། ལགས་སོ། དེ་མ་སྲིད་དེ་ད་ང་ཚོ་རང་བཞིན་ཕམ་ཁ་ནང་འཁེལ་ཡ་རེད། ལགས་སོ་ལགས་སོ། དེ་བྱས་དུས་ང་ཚོའི་འཐབ་རྩོད་དེ་གངས་ཅན་སྐྱིད་གཤོངས་ཀྱི་ཆབ་སྲིད་མི་སྣ་འགའ་ཤས་ཀྱིས་བཤད་བསྡད་པའི་གནས་ཚུལ་དེ་རྩ་བ་ནས་ཡོང་ཡ་རེད་མི་འདུག་གཙོ་བོ་ཡོང་རྒྱུ་གི་གཞོན་སྐྱེས་ཀྱི་མི་རབས་གསར་པ་དེ་ཚོ་སྐད་ཡིག་དང་བསམ་བློ་དང་འདུ་ཤེས་འཛིན་སྟངས་དང་ད་འདུ་ཤེས་འཛིན་སྟངས་དེ་ནས་རིག་གཞུང་དེ་ཚོ་གི་སྟེང་ནས་དངོས་གནས་དྲང་གནས་བྱས་ན་བོད་པ་དངོས་གནས་ཀྱི་བསྐྲུན་ཐུབ་པ་ཡིན་ན། གནས་སྐབས་དང་ད་གནས་སྐབས་ལོ་རྒྱུས་ཀྱི་གནས་སྐབས་རིང་ལ་ང་ཚོ་བདེན་མཐའ་མ་གསལ་བ་ཡིན་ན་ཡང་བོད་མི་རིགས་དེ་ག་ཡིན་ན་ཡག་འགྲོ་གི་མ་རེད། ལགས་སོ་ལགས་སོ། ང་ཚོ་གནས་སྟངས་ང་ཚོ་ད་ལྟ་གི་ཅིག་ཤེས་ཡོན་སློབ་གསོ་དང་དེ་ནས་འདིའི་གནས་སྟངས་འདི་འཐུས་ཤོར་འདྲ་བཏང་ནས་ང་མ་བབ་པ་ཁྱོད་ལ་མ་བབ་པ་ཅིག་ང་ཚོ་རྒྱུན་ཁ་རྗེ་ཅིག་འདུག་ད་ཅི་ལྟ་ག་རར་ཟེར་བཞིན་འདུག་དེ་འདྲའི་ངང་ཚུལ་གི་སྟེང་ལ་ལྷག་སོང་བ་ཡིན་ན། ད་ང་ཚོས་ཅིག་སྔ་ཕྱི་མ་གཏོགས་ཕམ་ཁ་ཁུར་རྒྱུ་མ་གཏོགས་ཅིག་རྒྱལ་ཁ་ཟེར་ནི་ཕལ་ཆེར་ཡོང་གི་མ་རེད་བསམ་གི་འདུག་གནས་སྟངས་འདིའི་སྟེང་ནས་ལྟ་བ་ཡིན་ན། སློབ་དེབ་འདི་ཚོ་ཆ་ཚང་བ་སྦྱོང་བ་བྱས་པ་ཡིན་ན། ད་སྦྱོང་བ་བྱས་པའི་མཐའ་མ་གི་ཐོན་མཁན་གི་མི་དེ་ཀུན་སྤྱོད་གི་སྟེང་ནས། བསམ་བློ་གི་སྟེང་ནས། རིག་གཞུང་གི་སྟེང་ནས། འདུ་ཤེས་འཛིན་སྟངས་གི་སྟེང་ནས། ཐ་ན་ཆོས་ལུགས་དད་འདུན་གི་སྟེང་ནས། གང་ཅིའི་སྟེང་ནས་ཡིན་པ་ཡིན་ན་བོད་པ་གཙང་མ་གཙང་རྐྱང་གཅིག་ལགས་སོ་ལགས་སོ། བོད་པའི་བསམ་བློ་ཡོད་མཁན་གཅིག་དང་གོམས་གཤིས་ཡོད་མཁན་གཅིག་དང་དེ་ནས་རིག་གཞུང་གི་སེམས་ཁམས་ཡོད་མཁན་གཅིག་ད་བོད་གི་བདེན་དོན་ཟེར་ན། སྐད་ཆ་སྐབས་རེ་གི་ཚོར་སྣང་རྐྱང་པ་མ་ཡིན་པ་གནས་ལུགས་དང་རྒྱུ་མཚན་གྱི་སྟེང་ནས་རིན་ཐང་མཐོང་བའི་སྟེང་ནས་ནུས་པ་ཐོན་པའི་འཐབ་རྩོད་བྱེད་མཁན་གྱི་དཔུང་སྡེ་འདྲ་བོ་གཅིག་བསྐྲུན་པ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། དེ་རྗེས་དེ་འདི་ཤེས་ཡོན་གནས་སྟངས་རྐྱང་པ་མ་རེད། ཆོས་ལུགས་གནས་སྟངས་རྐྱང་པ་མ་རེད། ད་འདི་ལ་མི་རིགས་ཀྱི་ཚེ་སྲོག་དང་འབྲེལ་བསྡད་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ད་འཐབ་རྩོད་ཀྱི་མཐའ་མ་གི་བདེན་དོན་གྱི་རྒྱལ་ཁ་ཐོབ་མི་ཐོབ་དེ་ལ་རང་བཞིན་གྱི་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་བསམ་གི་འདུག་ལགས། ལགས་སོ། དེ་དང་འབྲེལ་ནས་ངས་ལ་ཡང་ཅིག་དྲི་བ་ཅིག་ཞུ་དགོས་བསམ་སོང་། དེ་དང་འབྲེལ་ཡོད་ཅིག་ལ་ཟེར་དགོས་ཀྱི་རེད། ད་བཙན་བྱོལ་ནང་ནས་འདྲ་བོ་མཚོན་པ་ན་ང་ཚོ་ལོ་60་ཅིག་འགྲོ་གི་ཡོད་རེད་བ། དེ་ཅིག་དེ་ད་མང་ཆེ་བ་ཟིག་གི་ཅིག་ད་བཙན་བྱོལ་ནང་གི་རྩ་དོན་ཆེ་ཤོས་དེ་ད་ཆོས་དང་རིག་གཞུང་ཉར་ཚགས་བྱེད་ཐུབ་ཡོད་རེད་ཟེར་ནས་བཤད་སྟངས་དེ་འདྲ་ཅིག་ཡོད། ད་ཁ་ཤས་ཀྱིས་ཅང་མི་འདུག་ཟེར་གི་རེད། ད་རྒན་ལགས་ཀྱིས་ད་ལྟ་བཤད་སྟངས་འདྲ་བོ་བྱས་པ་ཡིན་ན། ད་ང་ཚོ་མི་རབས་གཞོན་པ་དེ་ཚོ་ལ་ད་བོད་ལ་རང་གི་ཕྱག་འཚལ་ཟེར་ན་མི་འདུག་ཅིག་ཆོས་དང་རིག་གཞུང་གི་ད་དྲི་མ་དེ་ཞེ་དྲག་མེད་རྒྱུ་ཅིག་གསུང་གི་ཡོད་རེད། དེ་ཅིག་དེ་དེ་ཚང་མ་གི་རྒྱབ་ལྗོངས་འདྲ་བོ་ཅིག་ཐེབས་པ་ཡིན་ན་ཤེས་ཡོན་སྲིད་བྱུས་ཀྱི་ལམ་ལུགས་དེ་མ་འགྲིག་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་ཡོད་པ་ཡིན་ན་ག་རེ་ཡིན་ན། ད་འདི་ད་ལྟ་ཁྱོད་བཙན་བྱོལ་སྤྱི་ཡོངས་གནས་སྟངས་བཤད་ཡོང་དུས་བཙན་བྱོལ་དེ་སེར་མོ་བའི་སྤྱི་ཚོགས་ཀྱི་སྡེ་ཚན་གཅིག་དང་དེ་ནས་སྐྱ་བོའི་སྡེ་ཚན་གཅིག་མ་འདྲ་བ་གཉིས་བཤད་ཡོང་ད། ངས་ག་དུས་ཡིན་རུང་ཅི་ཕྱིར་ང་བསམ་བློ་འགྲིག་གི་ཡོད་མི་ཤེས། ང་རང་སྒེར་གྱི་བསམ་བློ་རེད། ངས་ག་དུས་ག་རེ་བསམ་གི་ཡོད་ཟེར་ན། ད་གོང་ས་སྐྱབས་མགོན་ཆེན་པོ་བཙན་བྱོལ་ལ་ཕེབས་པའི་ད་ཕེབས་ནས་སྤྱིར་བཏང་ད་མཛད་རྗེས་དཔེ་མང་པོ་ཡོད་རེད་དེ། མཛད་རྗེས་དེའི་ནང་གི་གཙོ་བོ་གཅིག་དེ་ཆོས་བརྒྱུད་རིས་མེད་ཀྱི་གདན་ས་ཁག་དེ་ཚོ། དེ་ཚོ་གྱིས་བརྟན་པོ་ཆགས་ཐུབ་པ་གཅིག་དང་། དེ་ཚོ་བཏང་ནས་བོད་བསྟན་པ་བོད་ཀྱི་ད་རྒྱ་གར་མི་གསུངས་བསྡད་པ་ནང་བཞིན་ནཱ་ལེནྡྲའི་ལྟ་གྲུབ་སྲོལ་རྒྱུན་དེ་རྒྱུན་འཛིན་བྱས་བསྡད་པ་དང་། དེའི་སྟེང་ལ་འཆད་པ་དང་རྩོད་པ་དང་གསུམ་པ་གསུམ་ལ་ཐོགས་པ་མི་མངའ་བའི་ད་མཁས་གྲུབ་ཀྱི་སྐྱེས་བུ་མང་པོ་ད་སྐྱེད་སྲིང་གནང་བཞག་པ་དེ་དངོས་གནས་དྲང་གནས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲོད་ཀྱི་ད་བཙན་བྱོལ་ནང་ཕེབས་པའི་སྐུ་ཚེ་ཁྲོད་ཀྱི་མཛད་རྗེས་ཆེ་ཤོས་གཅིག་རེད་བསམ་གྱི་ཡོད། ད་གཉིས་པ་ད་ལྟ་དེ་རེད། ད་དེ་ད་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་སྤྱི་ཡོངས་དེ་ད་ང་གཉིས་སྐད་ཆ་མང་པོ་བཤད་དགོས་ཡ་མི་འདུག་ང་ཚོ་མང་པོ་གཅིག་གི་མིག་མཐོང་བསྡད་ཡོད་རེད། ད་དེ་ཐུག་ས་གཅིག་གི་རྒྱུ་གཅིག་འདི་རེད། རྐྱེན་གཅིག་འདི་རེད་ཟེར་གཅིག་ལ་འཛིན་འཛིན་ཡ་ད་ཁག་པོ་ཡིན་གྱི་རེད། ད་གནས་ཚུལ་མང་པོ་ཅིག་རང་བཞིན་གྱིས་འབྲེལ་བསྡད་པ། ཕྱོགས་གཅིག་ནས་ཁོར་ཡུག་གི་གནས་སྟངས་རེད། ཕྱོགས་གཅིག་ནས་ད་ལྟ་ཁྱེད་རང་གིས་གསུངས་ཡ་དེ་རེད། ཤེས་ཡོན་སྲིད་བྱུས་དང་འབྲེལ་བ་ཏན་ཏན་ཡོད་དེ། ང་ད་བོད་ཀྱི་ཤེས་ཡོན་ལམ་ལུགས་དང་སྲིད་བྱུས་ཟེར་ནས་ང་རང་གིས་དེབ་ཅིག་བྲིས་པ་རེད། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དང་འབྲེལ་བའི་ཆེད་རྩོམ་གྱི་དེབ་ཅིག་བྲིས་པ་རེད། ད་དེའི་ནང་སྤྱིར་བཏང་དེའི་སྐོར་གནས་ཚུལ་ནང་མང་པོ་ཡོད་རེད། ང་དེ་ཕལ་ཆེར་དོན་ཚན་དགུ་གི་སྟེང་ནས་བཤད་དགོས་བསམ་སོང་། ང་ཚོའི་སྐད་ཡིག་དང་དེ་ནས་རིག་གཞུང་གི་སྟེང་ནས་ད་ཉམས་ཆག་འགྲོ་དགོས་པ་རྐྱེན་རྩ་དེ་ངས་ཕལ་ཆེར་ད་ལྟ་དྲན་པ་བྱས་ན་ཕལ་ཆེར་དོན་ཚན་དགུ་ཡིན་བསམ་སོང་། དེ་རྐྱེན་གཙོ་བོ་དགུ་འདྲ་བོ་ཅིག་ངོས་འཛིན་གྱི་ཡོད། དེ་མ་གཏོགས་རྒྱུ་གཅིག་དང་རྐྱེན་གཅིག་ཟེར་ནས་ཕལ་ཆེར་ངོས་འཛིན་གྱི་ཡོད་ཀྱི་མ་རེད། ལགས་སོ་ལགས་སོ། ད་ལྟ་ནི་ངས་དྲི་བ་ཡང་ཅིག་ཞུ་ཡ་ཅིག་ལ། ད་ད་ལྟ་བློ་གསར་མགུལ་རྒྱན་གྱི་བསླབ་གཞི་དང་འབྲེལ་ནས་ཟེར་དགོས་ཀྱི་རེད། ད་སློབ་མ་གི་ད་ལྟ་སྦྱང་བྱ་གཅིག་པོ་མ་ཡིན་པ་ཅིག་ཡང་དེའི་ནང་ན་དགེ་རྒན་དེ་ཚོ་གི་ཆེད་དུ་དཔེ་དེབ་ཅིག་ལྗགས་རྩོམ་གནང་ཡོད་ས་རེད། ལམ་སྟོན་གསལ་བའི་སྒྲོན་མེ་ཟེར་ཡ་དེའི་ནང་དོན་དང་ཁོ་གི་དམིགས་ཚད་འདྲ་བོ་དེ་ག་འདྲ་རུ་ཅིག་ཆགས་ཡོད་ན། ད་འཇམ་མགོན་ཀིརྟི་རིན་པོ་ཆེ་འདི་ལྗགས་སྒྲིག་གནང་བའི་སྐབས་ལ་ད་དམིགས་བསལ་གཙོ་བོ་དེ་རེད་ཤག་བོད་ཕྱི་ནང་གི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་སློབ་གྲྭ་གི་དགེ་རྒན་དབུགས་དབྱུང་མ་ཐུབ་མཁན་ཡོད་ཀ་ད་ང་ཚོ་སྤྱིར་བཏང་ད་དགོན་པ་ཁག་གི་ནང་སློབ་ཁྲིད་གནང་མཁན་མང་ཆེ་བ་ལ་དགེ་རྒན་དབུགས་དབྱུང་ཟེར་ན་ཞེ་དྲག་ཐོབ་ཡོད་མ་རེད། ཟབ་སྦྱོང་དང་དབུགས་དབྱུང་ཟེར་ན་ཞེ་དྲག་ཐོབ་ཡོད་མ་རེད། དེ་རྗེས་དེ་ད་དགེ་རྒན་ཚོ་སློབ་ཁྲིད་གནང་བའི་སྐབས་ལ་དབུགས་དབྱུང་ཐོབ་པ་དང་མ་ཐོབ་པ་ལ་རང་བཞིན་གྱི་ནུས་པ་ཐོན་མ་ཐོན་ལ་ཁྱད་པར་ཆེན་པོ་ཞེ་པོ་ཡོང་གི་འདུག་དེ་རྗེས་དེ་གཙོ་བོ་བོད་ཕྱི་ནང་གི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་སློབ་གྲྭའི་ནང་སློབ་ཁྲིད་གནང་མཁན་གྱི་དགེ་རྒན་ཡིན་པ་གང་ཞིག་ལ་དགེ་རྒན་གྱི་དབུགས་དབྱུང་མ་ཐོབ་མཁན་དེ་ཚོའི་ཆེད་དུ་ད་དམིགས་ནས་མཛད་པ་གཅིག་རེད། ད་འདི་ནང་དོན་སྤྱི་ཡོངས་དེ་ད་དགེ་རྒན་གཅིག་ཡིན་པ་ཡིན་ན། ད་ཞོགས་ཀ་ཐེངས་དང་པོ་སློབ་སྟོན་འགོ་བཙུགས་པའི་སྐབས་བསམ་བློ་གཏོང་སྟངས་ནས་བཟུང་སྟེ་མཐའ་མ་ད་དགོང་ཟླ་བར་དུ་ཁོ་ད་བྱེད་སྒོ་གི་རིམ་པ་ནང་གཅིག་ཡོད་རེད། ད་དགེ་རྒན་གཅིག་གི་བྱེད་སྒོ་ནང་ཆ་ཚང་ཚང་བསྡད་ཡོད་ནང་གཅིག་བྱས་ཡོད་རེད། ད་དཔེར་ན་འདི་ལ་ད་ནང་དོན་གཅིག་ད་ཁོ་ད་ངས་འདི་ཚིག་གི་ཡོད། ད་འདི་ལ་ཁོ་སྲོལ་རྒྱུན་གྱི་ཚན་པ་གཅིག་དང་དེ་ནས་དེང་རབས་ཀྱི་ཚན་པ་གཅིག་ཡོད་བསྡད་པ་དེ་གཉིས་ཀ་ཀྲིག་ཀྲིག་བཏང་ནས། གཉིས་ཀ་ཧར་བཅད་འགྲོ་བ་ཐབས་ནི་ཀྱི་ལམ་ཁ་གཅིག་ནང་བསྒྲིལ་ནས་མི་གཅིག་གིས་ལྟ་བ་ཡིན་ན་མི་གཅིག་གི་ལས་སྟངས་ལ་སྲོལ་རྒྱུན་གྱི་སློབ་སྦྱོང་གི་ད་ག་རེ་ཟེར་མར་འཆད་ཁྲིད་བྱེད་སྟངས་ཀྱི་ཐབས་ལམ་དེ་དང་། དེ་ནས་དེང་རབས་ཀྱི་འཆད་ཁྲིད་བྱེད་སྟངས་ཀྱི་ཐབས་ལམ་གཉིས་ཆ་ཁོ་བཅད་ཐབས་ནས་མི་གཅིག་གི་དེའི་སྟེང་ལ་འགྲོ་ཐུབ་པའི་ལམ་ཁ་ནང་གཅིག་བཟོས་ཡོད་རེད། དཔེར་ན། ད་སྲོལ་རྒྱུན་ཟེར་ན་ང་ཚོ་བོད་པ་ལ་གཙོ་བོ་དེ་རེད། ད་ནང་པ་སངས་རྒྱས་པའི་ད་ཆོས་གཞུང་ནས་ད་དཔེར་ན་ད་འདུལ་བ་ནས་བཤད་བསྡད་པའི་ད་དགེ་རྒན་དབུགས་དབྱུང་མང་པོ་ཅིག་ཡོད་རེད། དེ་ནང་བཞིན་ཕར་ཕྱིན་ནས་བཤད་བསྡད་པའི་དགེ་རྒན་དབུགས་དབྱུང་མང་པོ་ཅིག་ཡོད། དེ་ནང་བཞིན་ད་གསང་སྔགས་ནས་བཤད་པའི་དགེ་རྒན་དབུགས་དབྱུང་མང་པོ་ཅིག་ཡོད་རེད། ད་དགེ་རྒན་དབུགས་དབྱུང་མང་པོ་ཅིག་ཡོད་རེད། དེ་ཆ་ཚང་ཚུར་རྡོག་རྡོག་ནང་གཅིག་བཟོ་གནས་ནང་གཅིག་སྒྲིལ། དེ་ནས་དེང་རབས་ཀྱི་དགེ་རྒན་དབུགས་དབྱུང་གི་དེབ་ཟེར་ན་འདྲ། དེང་རབས་སྤྱི་ཚོགས་ནང་དགེ་རྒན་གཅིག་ཡིན་པ་ལ་འདི་ནས་འདི་ནས་འདི་ནས་དགོས་དགོས་ཟེར། ད་དེའི་ནང་ཡང་གནད་འགག་ཆེ་ཆ་ཚོ་ཚུར་རེ་གོ་སྒྲིག་ཅིག་ཁོ་གཉིས་ཀ་ལྷན་དུ་དང་བཅར་ནང་གཅིག་ལམ་ཁ་གཅིག་ནང་བཟོ་ནས་དེ་གང་འགྲོ་ཆོག་ཆོག་ནང་གཅིག་བཟོ་ཡོད་རེད། ལགས་སོ། དེ་བྱས་ཏེ་ད་དགེ་རྒན་གཅིག་ཡིན་ན་འདི་ཚོ་ལ་ལྟ་བ་ཡིན་ན་དེབ་མང་པོ་ཀློག་མ་དགོས་པ་གནད་དོན་གཅིག་གི་སྟེང་ནས་སྲོལ་རྒྱུན་དང་དེང་རབས་ཟུང་ལྡན་གྱི་ཐབས་ལམ་གཅིག་གི་སྟེང་ནས་སློབ་ཁྲིད་སྐྱོང་ཐབས་ཀྱི་ད་རིམ་པ་ནང་གཅིག་གི་གསལ་སྟོན་མཛད་ཡོད་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་ནི་ངས་ཡང་ཅིག་དྲི་བ་ཞིག་ལ་ཅིག་ལ་ད་ཁ་སང་རྒན་ལགས་ཀྱི་ཤེས་བྱ་དེ་དེབ་སྒང་ལ་བྲིས་པའི་རྩོམ་ཡིག་དེ་ང་རང་ཀློག་རྒྱུ་བྱུང་སོང་རེད། དེ་ཅི་དེ་དེའི་ནང་ལ་ད་ལྟ་གི་བློ་གསལ་མགུལ་རྒྱན་གྱི་བསླབ་གཞི་འདྲ་བོ་དེ་མཚོན་པ་ཡིན་ན། ད་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་རིས་མེད་ཀྱི་ནི་གྲུབ་མཐའ་ཚང་མ་ཕྱོགས་གཅིག་ཏུ་བརྩི་རྒྱུ་ཟེར་དགོས་ཀྱི་རེད། ཚང་མ་གི་ནི་ཅིག་ག་རེ་ཟེར་དགོས། སློབ་ཁྲིད་བྱེད་ཐུབ་ཡ་དང་ཚང་མ་གི་སྦྱང་ཐུབ་ཡ་གི་ནུས་པ་ཅིག་ཡོད་རེད་ཟེར་ནས་དེ་འདྲ་ཅིག་གོ་བྱས། ད་ད་ལྟ་བར་དུ་ང་ཚོ་བལྟས་འོང་ཙམ་པ་ལ་ད་ཅིག་དགོན་པ་སོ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 ་གི་དཔེ་ཆ་གི་ཁུངས་གཏུགས་ས་ལོགས་ཀ་རེད། དེ་ཅིག་དེ་ཡང་ཅིག་གྲུབ་མཐའ་དང་དེ་ཚོ་མ་འདྲ་བ་ཡོང་གི་རེད། དེ་ཅིག་དེ་སོ་སོ་སོ་གི་བརྒྱུད་པ་འདྲ་བོ་ཅིག་བཟུང་བསྡད་ཡོད་ར། དེ་ཅིག་དེ་ཚོ་ཚང་མ་ཕྱོགས་གཅིག་ཏུ་བསྡུས་ནས་མཉམ་དུ་ཅིག་སྦྱང་ཐུབ་ཡ་གི་དེ་ཡང་ཅིག་གལ་ཆེན་པོ་རེད། ག་རེ་དགོངས་ཀྱི་ཡོད་ལགས། ད་འདི་ལ་རིམ་པ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། མི་གི་ད་ནང་པའི་ལྟ་གྲུབ་གི། ངས་ད་ལྟ་སློབ་ཚན་མ་ར་བང་རིམ་འབྲི་དུས་སློབ་དེབ་ཅིག་ང་ལྔ་པ་དེ་ནང་པའི་ལྟ་གྲུབ་སྐོར་རེད། ལགས་སོ། ནང་པའི་ལྟ་གྲུབ་སྐོར་དེ་ལ་གཙོ་བོ་དེ་གཅིག་ཡོད་རེད། ད་དཔེར་ན་སངས་རྒྱས་ཀྱི་བསྟན་པ་སྤྱིའི་རྣམ་གཞག་གི་རིམ་པ་གཅིག་དང་། དེ་ནས་བོད་སྐོར་ལ་ཐོན་ཡོང་དུས། ད་དཔེར་ན་ད་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཇོ་ནང་དབོན་དང་བཅས་པ་ཆ་ཚང་གི་ལྟ་བའི་སྐོར་དང་། དེ་ནས་དེའི་འོག་ནས་གཏན་འབེབས་བྱས་པའི་སྤྱོད་པ་ཉམས་ལེན་གྱི་སྐོར་རིམ་པ་གཉིས་ཆ་ཚང་མ་ར་དེ་གཅིག་བཞག་ཡོད་རེད། ལགས་སོ། གནད་བསྡུས་གནད་བསྡུས་ཆ་ཚང་བཞག་ཡོད་རེད། དེ་རྗེས་དེ་སློབ་དེབ་འདི་རིམ་པའི་སྟེང་ནས་མི་གཅིག་གིས་ལྟ་བ་ཡིན་ན། བོད་ད་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་དེ་ལྟ་བ་དང་དེ་ནས་སྤྱོད་པ་གི་སྐོར་ཆ་ཚང་མང་ཅིག་གི་ཤེས་ཡོན་ནང་གི་ཐོག་ཐུབ་པ་ཅིག་བྱས་པ། ད་དེ་བྱེད་དགོས་ཡ་གནད་འགག་གཙོ་བོ་དེ། ད་ཅིག་གི་རྒྱལ་བ་རིན་པོ་ཆེ་གི་ད་གནའ་སྔ་མོ་གསུངས་ཡ་དེ་ད་མཛད་ཆེན་གསུམ་གསུངས་འདུག་ལགས་སོ། གསུམ་གྱི་དེང་སང་བཞི་གྱི་ནི་ཡང་གཅིག་ད་གསུམ་དང་བཞི་དེ་རེད། ད་དེའི་ནང་གི་གཙོ་བོ་དེ་རེད། ད་སྐུ་མདུན་གྱི་གསུང་སྟངས་དེ་ང་རང་ཆོས་པ་གཅིག་ཡིན་པའི་ཆ་ནས་ད་འཛམ་བུའི་གླིང་གི་ཆོས་ལུགས་ཆ་ཚང་མཉམ་འབྲེལ་དང་དེ་ནས་མཐུན་སྒྲིལ་བྱེད་ཡ་དེ་ད་ང་རང་གི་ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་མཛད་འགན་ཟེར་ན་འདྲ། ད་རེ་བ་རང་ཆེན་པོ་དེ་ཅིག་ཡིན་གསུང་གི་འདུག་བ། དེ་རྗེས་དེ་ང་ཚོ་འཛམ་གླིང་སྤྱི་ཡོངས་ཀྱི་ཆོས་ལུགས་མཐུན་སྒྲིལ་མ་ཡོང་བའི་གོང་དུ་བོད་པ་ལྟ་བུ་མཚོན་པ་ཡིན་ན། བོད་པ་རང་གི་ས་ཁུལ་ལ་དར་བསྡད་པའི་ད་ཆོས་ལུགས་ཆ་ཚང་མཉམ་འབྲེལ་དང་དེ་ནས་མཐུན་ལམ་ཁོ་བརྟན་པོ་ཡོང་དགོས་པ་དེ་རྨང་གཞི་ནང་གཅིག་རང་གཅིག་ཆགས་བསྡད་ཡོད་རེད། ལགས་སོ། དེ་རྗེས་དེ་ང་ཚོ་མཐུན་ལམ་ཡོང་མི་ཡོང་ཟེར་ཡ་དེ་ང་གཉིས་གཅིག་གཅིག་ལ་གཅིག་ཁ་སྙན་པོ་བྱས་ནས་འཆམ་པོ་ཆགས་མ་ཆགས་རྐྱང་པ་མ་ཡིན་པ། ཁྱོས་ང་ཧ་གོ་ང་ཁྱོད་ཧ་གོ་ནས་ང་གཉིས་ཧ་གོ་ཡི་སྟེང་ནས་འཆམ་པོ་ཆགས་ཐུབ་པ་ཡིན་ན། འཆམ་པོ་དེ་འཆམ་པོ་བརྟན་པོ་གཅིག་དང་ཁོ་གནས་ལུགས་ཡོད་པའི་འཆམ་པོ་གཅིག་དང་། དེ་ནས་རྒྱུ་མཚན་ཡོད་པའི་འཆམ་པོ་གཅིག་དེ་ནས་གཞི་རྩ་ཡོད་པའི་འཆམ་པོ་གཅིག་དེ་ཡིན་དུས། ད་དཔེར་ན་ང་དགེ་ལུགས་ཀྱི་ཁྱོད་རྙིང་མ་ཡིན་པ་ཡིན་ན། ང་དགེ་ལུགས་ཀྱི་རྙིང་མ་གི་གནས་སྟངས་དེ་ཧ་གོ། ད་ཁོ་ལྟ་བ་དང་སྤྱོད་པ་གང་ཅིའི་སྟེང་ནས་ཡིན་ན་ཡང་ཚིག་ཙམ་མ་གཏོགས་ནང་དོན་གྱི་ཆ་ནས་ང་གཉིས་མ་མཐུན་པ་ཁྱོན་ནས་མེད་ཅིག་ད་མི་འདུག་བསམ་པ་དེ་ཧ་གོ། ང་ཡིན་ན་ཁྱོད་དེ་ཧ་གོ་བ་ཡིན་ན་ང་གཉིས་ད་གཅིག་ངོས་ནས་རྒྱུ་མཚན་དང་གནས་ལུགས་སྟེང་ནས་དག་སྣང་སྦྱངས། དེ་ནས་མཐུན་ལམ་བྱེད་ཐུབ་ཡ། དེ་འདྲའི་གནས་སྟངས་དེ་ཡོང་པ་ཡིན་ན་གཙོ་བོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ད་འགྲུབ་རྒྱུ་གི། ད་དེ་འདྲའི་དགོངས་པ་རླབས་ཆེན་གྱི་དགོངས་པ་དེ་འགྲུབ་དགོས་ཀྱི་ཡོད་ན། ད་ང་ཚོ་རྒྱལ་བ་རིན་པོ་ཆེ་ཁོ་རྗེས་འཇུག་པ་ཅིག་ཡིན་པའི་ཆ་ནས་ཆོས་ལུགས་ཆ་ཚང་གི་གནས་སྟངས་དེ་ཧ་གོ་བ་ཡིན་ན་དེ་ནས་མཐུན་ལམ་བརྟན་པོ་ཡོང་གི་རེད་ཟེར། གཙོ་བོ་རྒྱུ་མཚན་དེ་འདྲ་ལ་དམིགས་ནས་ད་དེ་འདྲའི་བཟོ་བ་རེད་ལ། ལགས་སོ་ལགས་སོ། ད་ངས་དེ་དང་འབྲེལ་ནས་ཡང་ཅིག་དྲི་བ་བཤད་ཡ་ཅིག་ལ། ད་སྤྱི་ཡོངས་ཀྱི་ཆ་ནས་ཡང་ད་ཁྱེད་ཀྱིས་ཚང་མ་གི་ཅིག་གྲུབ་མཐའ་དེ་ཡང་ཕྱོགས་མ་འདྲ་བ་མྱོང་ཙམ་པ་ལ་ཡང་ཅིག་དགེ་རྒན་ཟིག་ཡིན་པ་ཡིན་ན་ཚད་ལྡན་ཟིག་ན་མི་འདུག་ད་དེ་གང་ཟག་ཆེ་མ་ཡོད་ཆེ་དགོས་གོ་ར། དེ་ཅི་དེ་ད་ལྟ་གི་སློབ་ཚན་གི་སྒང་ལ་ལམ་སྟོན་གསལ་བའི་སྒྲོན་མེ་རེད། ལག་དེབ་ཟེར་ཡ་ཅིག་ཡོད་ར། དགེ་རྒན་ལག་དེབ་དེའི་ནང་ལོགས་ལ་ཡང་དེ་ཚོ་ཚང་མ་སློབ་ཁྲིད་བྱེད་ཐུབ་པའི་གི་ཆ་རྐྱེན་འདྲ་བོ་ཟིག་ན་མི་འདུག་དེ་ཡང་དམིགས་ཚད་འདྲ་བོ་གི་ཅིག་བཟུང་ཡོད་ན། དེ་ཡང་དེ་ཡོད་མ་རེད། ད་གོང་ནས་དེ་སྤྱིར་བཏང་སྤྱི་ཡོངས་ཀྱི་སློབ་ཁྲིད་བྱེད་སྟངས་ཀྱི་རིམ་པ་མ་གཏོགས་སློབ་ཚན་རེ་རེ་གི་སློབ་ཁྲིད་བྱེད་སྟངས་རིམ་པ་དེ་དེ་ལ་ཡོད་མ་རེད། ད་དེ་ངོས་ནས་ཁྱེད་རང་གསུངས་པ་ནང་བཞིན་གྱི་ད་དགེ་རྒན་གྱི་གནས་ཚད་ཀྱི་སྟེང་ནས་བྱས་པ་ཡིན་ན་དགེ་རྒན་གཅིག་ཆ་ཚང་འཛོམས་ཟེར་ནས་ཁག་པོ་འདྲ་བོ་གཅིག་ར། ལགས་སོ་ལགས་སོ། ད་དཔེར་ན་ང་ཚོ་དེང་སང་ཝཱ་ར་ཎ་སི་ནས་སྟངས་བྱས་པ་ཡིན་ན། ཁོ་ཐུན་མོང་བའི་སློབ་ཚན་གཅིག་དང་དེ་ནས་སོ་སོ་སོའི་སློབ་ཚན་གཅིག་ཡོད་རེད། ད་དཔེར་ན་རྒྱ་གཞུང་དང་ཐུན་མོང་བའི་རིག་གནས་ཅན་ཡོད་དེ་ཆ་ཚང་མཉམ་པོ་ཚོགས་བཞག་གི་རེད། ལགས་སོ་ལགས་སོ། ད་དཔེར་ན་རྙིང་མ་གི་ལྟ་གྲུབ་དང་དགེ་ལུགས་ཀྱི་ལྟ་གྲུབ་དང་གཅིག་ཡིན་ན་ཡང་ད་རྙིང་མ་རྙིང་མ་དགེ་ལུགས་དགེ་ལུགས་བཀའ་བརྒྱུད་བཀའ་བརྒྱུད་ས་སྐྱ་ས་སྐྱ་དབོན་པོ་དབོན་པོ་ཞིག་ཚོགས་བཞག་གི་རེད། ད་གཅིག་བྱས་ན་དེ་འདྲའི་ཐབས་ལམ་འདྲ་བོ་གཅིག་ད་དེ་འདྲའི་ལག་བསྟར་རེད། ད་རབ་ན་དགེ་རྒན་གཅིག་གི་ཆ་ཚང་ཁོ་ཐབས་ལམ་ཡོང་རྒྱུ་རེད། གལ་སྲིད་དེ་འདྲའི་མ་ཡོང་བ་ཡིན་ན་ད་ཅིག་ད་ལྟ་ཝཱ་ར་ཎ་སི་ཀྱི་ལག་བསྟར་གནང་བཞིན་པའི་ད་གནས་སྟངས་དེ་འདྲའི་གཅིག་གི་སྟེང་ནས་འགྲོ་བ་དེ་རེད། ལགས་སོ་ལགས་སོ། ད་ངས་ཡང་ཅིག་དྲི་བ་ཞིག་དེ་ནི་ག་རེ་ཡིན་ཟེར་ན། ད་ཁ་སང་རྒན་ལགས་ཀྱིས་ད་རྩོམ་ཡིག་དེའི་ནང་ལོགས་ལ་ཟེར་དགོས་ཀྱི་རེད། ད་ད་ལྟའི་བར་དུ་ནི་ཅིག་ང་ཚོ་སྲོལ་རྒྱུན་གྱི་ལམ་ལུགས་ནང་ལ་ད་ཅིག་དགོན་པ་གྲྭ་ཚང་གི་སློབ་སྦྱོང་བྱེད་སྟངས་ཅིག་ཡོད་ར། དེའི་ནང་ལ་ཡང་ཅིག་སྐད་ཡིག་ལ་ཆེད་དུ་དམིགས་པའི་ཟེར་དགོས་ཀྱི་རེད། ད་བརྡ་སྤྲོད་རིག་པ་གི་སྒང་ནས་ཟེར་ན་མི་འདུག་དེ་ཡང་ཅིག་ལམ་ལུགས་འདྲ་བོ་ད་ལྟ་བར་དུ་ཡག་པོ་ཅིག་ར་བྱུང་ཡོད་མ་རེད་ཟེར་ནས་དེ་འདྲ་ཅིག་གོ་ཤག་དེ་ཅིག་དེ་ད་ད་ལྟ་གི་བློ་གསལ་མགུལ་རྒྱན་རེད་བ། བསླབ་གཞི་དེ་འདྲ་བོ་མཚོན་པ་ན་ཡང་ཅིག་དམིགས་བསལ་གྱི་ད་ཅིག་དགོན་པ་གྲྭ་ཚང་དེ་ཚོ་ལ་ད་བོད་ཀྱི་དམིགས་བསལ་གྱི་སྐད་ཡིག་རང་ལ་ཆེད་དམིགས་ཀྱི་ད་ཐབས་ལམ་གསར་པ་ཟེར་ན་མི་འདུག་ད་བསླབ་གཞི་ཅིག་ཆགས་ཀྱི་ཡོད་ས་རེད། དེ་བཞིན་དེ་ངོ་སྤྲོད་ཅིག་གནང་རོགས་ཅིག་ད་མདོར་བསྡུས་པ་ཡིན་ན་ད་ལྟ་བར་དུ་ཨ་ནི་ཅིག་དགོན་པ་གྲྭ་ཚང་ལ་དེ་འདྲའི་སྐད་ཡིག་ལ་ཆེད་དམིགས་ཀྱི་ཨ་ནི་དེ་འདྲའི་ཅིག་བསླབ་གཞི་ཅིག་བརྟན་པོ་ཅིག་མ་ཐུབ་པ་དེ་ང་ཚོ་འབྱུང་རྩ་འདྲ་བོ་གང་ཐུག་ཡོད་ལ་དགོངས་ཀྱི་ཡོད། ད་དེ་དེ་རེད། དེ་ད་གནད་འགག་ནང་ཅིག་ཡིན་གྱི་རེད། ད་དེ། ད་ང་རང་བསམ་པ་བྱས་པ་ཡིན་ན་ད་དེ་ལ་དེ་དེ་རེད། ད་ཁོ་ལོ་རྒྱུས་ཀྱི་གནས་སྟངས་གཅིག་དང་དེ་ནས་སྤྱི་ཚོགས་ཀྱི་གནས་སྟངས་གཅིག་དེ་ཡང་བསམ་བློ་གཏོང་སྟངས་འདྲ་མི་འདྲ་ཡོད་ཀྱི་རེད་བསམ་གི། དཔེར་ན་གནའ་སྔ་མོ་བོད་ལ་ད་མཁས་པ་ཨ་ཆོས་རྒྱུན་གྱི་ད་ཤེས་རྒྱུན་ལ་ཡོད་པའི་མཁས་པ་གསེར་ད་གསེར་རིའི་ཕྲེང་བ་ཟེར་ནས་ད་བཤད་སྲོལ་ཡོད་པ་ནང་བཞིན་དངོས་གནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་མང་པོ་ཅིག་ཕེབས་པ་རེད། དེ་ཚོ་དགོན་པ་ལ་མ་མཁོ་བ་དེ་ཡིན་གྱི་མ་རེད། དེ་ན་སྐབས་གཅིག་ཅི་བྱས་ན་ད་དེ་སྐབས་གཅིག་ལ་དགོས་མཁོ་ནོ་ཞིག་ར་ཟིག་གི་ཡོད་ཀྱི་མ་རེད་བསམ་གི། ལགས་སོ་ལགས་སོ། ད་དཔེར་ན་ང་ཅི་ང་གི་ཡར་སྔོན་གྱི་ཡོང་དུས་ད་བོད་གི་ཆོས་བརྒྱུད་རིས་མེད་ཀྱི་གདན་ས་ཁག་ནས་མཁས་གྲུབ་ཀྱི་སྐྱེས་བུ་ག་ཚད་བྱུང་ཡོད་རེད། ད་དེ་ཚོ་ད་གནས་སྟངས་ནང་ཅིག་མཁྱེན་གི་ཡོད་ཀྱི་རེད། ཡིན་ནའང་ད་ཁྱེད་རང་ཧ་གོ་གི་རེད། ང་ཚོ་གནའ་སྔ་མོ་གི་རྣམ་ཐར་དང་ལོ་རྒྱུས་དེ་ཚོ་ལ་ལྟ་ཡོང་ན་མང་ཅིག་ད་ངས་ཁ་གསལ་བོ་བྱས་ན་དཔེར་ན། ད་བླ་མ་གཅིག་དང་མཁས་པ་ཆེན་པོ་གཅིག་མང་ཚོགས་ཀྱི་ཤེས་ཡོན་སློབ་སྦྱོང་གོང་སྤེལ་གྱི་ཆེད་དུ་ལས་གཞི་འདི་དང་འདི་བརྩམ་དགོས་ཀྱི་འདུག་ཟེར་ནས་ཚིག་ཕལ་ཆེར་གཅིག་ཡང་ཡོད་ཀྱི་མ་རེད་བསམ་གི། ལགས་སོ་ལགས་སོ། ད་དཔེར་ཅིག་ང་ཅིག་ང་གི་ཡར་སྔོན་ལྟ་གོ་ཟེར་ན་གནའ་སྔ་མོ་གི་ཅིག་ད་རྣམ་ཐར་རྙིང་བ་དང་ལོ་རྒྱུས་ནི་ཆོས་འབྱུང་རྙིང་བ་དེ་ཚོ་ལྟ་ག་ཡིན་ན། ད་དགོན་པ་གི་སློབ་སྦྱོང་རྐྱང་པ་ལ་ད་བསྐོར་བསྡད་པ་མ་གཏོགས་མང་ཚོགས་སྤྱི་ཡོངས་ཀྱི་ཤེས་ཡོན་དང་། ད་སྐད་ཡིག་གིས་མཚོན་པའི་ཤེས་ཡོན་ད་གོང་འཕེལ་གཏང་དགོས་པ་ལ་འདི་འདྲ་འདི་འདྲ་བྱེད་དགོས་ཀྱི་འདུག་ཟེར་ནས། དེ་འདྲའི་དགོངས་ཚུལ་བྱུང་མཁན་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། ང་ད་ངས་རང་འདི་མཐོང་མ་མྱོང་། དཔེ་དཀོན་པོ་རེད། ད་ཧ་ཅང་དཀོན་པོ་རེད། དེ་ད་དེ་ཅི་ངས་བཤད་བསམ་རྒྱུ་དེ་རེད། ད་དེ་ཅི་དེ། ད་དེ་སྔ་ད་དེ་འདྲ་མང་པོ་བྱུང་བ་རེད། དེ་ཡིན་ན་རིགས་གཅིག་གི་དགོས་མཁོ་མཐོང་གི་ཡོད་ཀྱི་མ་རེད། ལགས་སོ་ལགས་སོ། ད་བོད་ཀྱི་ཆོས་རིག་གཞུང་ཆ་ཚང་བ་དེ་དགོན་པ་རང་གི་སྲོག་རྩ་ནང་བཟུང་བསྡད་དུས་ད་མང་ཚོགས་ལ་ཤེས་ཡོན་མེད་ན་ཞེ་དྲག་ཞེ་དྲག་གནད་འགག་མེད་ཡོད་ནོ་ཅི། ད་དེ་སྐབས་ཀྱི་ལོ་རྒྱུས་ཀྱི་གནས་སྟངས་རེད། ལོ་རྒྱུས་ཀྱི་གནས་སྟངས་རེད། དེ་ནས་སྤྱི་ཚོགས་ཀྱི་དགོས་མཁོ་རེད། ད་ཞེ་དྲག་གནད་འགག་མཐོང་གི་ཡོད་ཀྱི་མ་རེད། ཡིན་ནའང་དེའི་རྗེས་ནས་དཔེར་ན་ད་རྒྱལ་བ་ཐམས་ཅད་མཁྱེན་པས་ད་དེ་འདྲའི་དགོས་མཁོ་མང་པོ་ཅིག་གཟིགས་ནས་ད་གནའ་སྔ་མོ་བཀའ་སློབ་རྙིང་བ་དེ་ཚོ་ལ་ལྟ་ན་དཔེ་གསལ་བོ་ཡོད་རེད། ད་དགོན་པ་ཁག་དེ་ཚོ་ལ་ཆོས་བརྒྱུད་སོ་སོ་གི་ལྟ་གྲུབ་དང་དེ་ནས་ད་གཞུང་ལུགས་རྐྱང་པ་མ་ཡིན་པ་དགོན་པ་སོ་སོ་ལ་ཅི་སྟེ་པའི་གྲྭ་བ་བྱོན་པ་དེ་ཚོ་ཐུན་མོང་གི་རིག་གནས་ནས་བཟུང་སྟེ་ཤེས་ཡོན་སྣ་འཛོམས་པ་བྱེད་དགོས་ཀྱི་འདུག་གསུངས་ནས་ཐོག་མའི་ཐོག་མ་བཀའ་སློབ་གནང་འདུག་བ། ལགས་སོ་ལགས་སོ། གནང་ཡོད་རེད། ད་དེ་ནས་ད་རྒྱལ་བ་རིན་པོ་ཆེ་དགོངས་པ་ལ་དེ་འདྲ་ཡོད་ས་རེད། དེ་ཡིན་ན་ཡང་འོག་ནས་ད་དེ་འདྲའི་གི་ལག་ལེན་དངོས་ལ་དེ་འདྲའི་ཞེ་དྲག་བྱུང་ཐུབ་ཡོད་མ་རེད། ད་ང་ཚོ་ཧ་གོ་འདུག་བཙན་བྱོལ་ནང་ལ་ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་མང་པོ་ཅིག་སློབ་དེབ་ཕྲན་བུ་ཕྲན་བུ་ཕྲན་བུ་ཡོད་རེད། དེ་ཡིན་ན་གཅིག་གཅིག་གི་ལག་བསྟར་ཆོག་ཡ་ད་རུང་ཡ་དང་ད་ཆོག་ཆོག་གི་དེ་འདྲའི་སློབ་དེབ་ཡོད་མ་རེད། བོད་ནང་ལ་དེ་འདྲའི་ཞེ་དྲག་ཡོད་མ་རེད། དེ་སྐོར་ལ་ང་ཚོ་ཞིབ་འཇུག་མང་པོ་བྱས་ཡོད། རྩད་གཅོད་བྱེད་བཏང་ཡིན། ལགས་སོ་ལགས་སོ། དེ་འདྲ་ཡོད་མ་རེད། མེད་དུས་ད་དེ་ཅི་བྱས་ན་ཅིག་ལྷག་བསམ་མ་ཡོད་པ་དང་དེ་ནས་ཧ་མ་གོ་བ་དེ་ཡིན་གྱི་མ་རེད། དེ་ཡིན་ནའང་ཕྱོགས་གཅིག་ནས་ཆ་རྐྱེན་འཛོམས་མ་འཛོམས་དང་། དེ་ནས་གནས་སྟངས་འདྲ་མི་འདྲ་ཅན་ཡོད་ཀྱི་ར། དེ་ཚོ་དང་མ་ཡོད་དེ་ཅི་དུས་ད་ད་ལྟ་འདི་ང་རང་གི་ལྟ་སྟངས། ང་རང་གི་ལྟ་སྟངས། ང་རང་མཐོང་སྣང་ད་ཧ་ཅང་གི་མཐོང་རྒྱ་ཆུང་ཆུང་རེད། ད་ང་རང་གི་ད་ལྟ་མཐོང་སྣང་བྱས་པ་ཡིན་ན་ལོ་རྒྱུས་ཀྱི་སྟོང་ཆ་ད་ཅིག་བསྐངས་ཡོད་རེད་བསམ་གི་ཡོད། ད་ངས་བསམ་ཚུལ་རྐྱང་པ་མ་རེད། ན་ནིང་ང་ཚོ་འདི་སློབ་དེབ་དབུ་འབྱེད་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་སྟེང་ནས་སློབ་དེབ་དབུ་འབྱེད་གནང་ཡོད་སྐབས་ལ་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་འདི་སྐོར་གསུངས་པ་རེད། ལགས་སོ་ལགས་སོ། ད་འདི་དཔེ་ད་དེ་སྔ་སུ་གཅིག་གིས་ད་བྱེད་མ་ཐུབ་པའི་ད་རླབས་ཆེན་གྱི་བྱ་བ་ཅིག་ཡིན་པའི་དེ་སྐོར་དེ་གསུངས་ཡོད་རེད། ལགས་སོ་ལགས་སོ། ཨོ་ནང་དེ་འདྲ་རེད། ལགས་ལགས་སོ། ད་ནི་ངས་ཡང་ཅིག་དྲི་བ་ཞུ་ཡ་ཅིག་ལ། ད་ཁ་སང་ཨ་ཁུ་གི་རྩོམ་ཡིག་དེ་ནང་ལ་འདུག་ད་སྤྱི་ཡོངས་ཀྱི་ཆ་ནས་ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་ད་བསླབ་གཞི་འདི་དང་པོ་ལྗགས་རྩོམ་གནང་དུས་ཙམ་པ་ལ་ད་ཅིག་ཀིརྟི་དགོན་པ་གི་ཆབ་འབངས་ཟེར་དགོས་ཀྱི་ར། ད་དེའི་གི་ལྷ་སྡེ་ཟེར་ན་མི་འདུག་ད་ཡུལ་ཚོ་གི་ཕྱོགས་གཏོགས་གི་ནི་དགོན་པ་ཁ་ཤས་ཅིག་ལ་དམིགས་ནས་བཟོ་དགོས་བསམ་སོང་། ད་རྗེས་སུ་ནི་ཅིག་ཕྱག་རོགས་དེ་འདྲ་མཉམ་དུ་ནི་ཅིག་བཀའ་བསྡུར་འགྲོ་བྱུང་ཅིག་ད་སྤྱི་ཡོངས་ཀྱི་བོད་ནང་གི་དགོན་པ་གྲྭ་ཚང་ཚང་མ་ལ་ལག་བསྟར་བྱེད་ཐུབ་ཡ་གི་བསླབ་གཞི་ཅིག་ཟེར་ནས་ད་དུས་བརྟན་པོ་བྱེད་རྒྱུ་རེད་ཟེར་གི་འདུག་དེ་ཡིན་གྱི་ད་ཁ་སང་དེ་རིང་འདྲ་བོ་མཚོན་པ་ནི་ད་བོད་ནང་ལ་མཚོན་པ་ནི་ད་དམིགས་བསལ་གི་ད་རྒྱ་ནག་གི་ཟེར་དགོས་ཀྱི་ར། ཁོ་གཞུང་འབྲེལ་རང་གི་ནི་ཅིག་བསླབ་གཞི་དེ་ཚོ་བརྟན་པོ་བྱེད་དགོས་ཟེར་ཡ་དང་ད་ཁོ་ཚོ་དྲིལ་བསྒྲགས་རིགས་འདྲ་མི་འདྲ་ཅིག་ཡོང་གི་ར། དེ་ཅིག་དེ་ད་བོད་ཕྱི་ལོགས་ནས་འདུག་སེ་དཔེ་ཆ་ཅིག་པར་སྐྲུན་བྱེད་རྒྱུ་ཟིག་བོད་ནང་ལ་ལག་བསྟར་བྱེད་ཐུབ་ཡ་ལ་ཅིག་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ན། ད་ལྟ་ཁྱེད་རང་གསུངས་པ་དེ་རེད། ད་ཐེངས་དང་པོ་སྐྱབས་མགོན་ཀིརྟི་རིན་པོ་ཆེ་འདི་བསྟན་པའི་ད་དེ་ལྗགས་སྒྲིག་གནང་བའི་སྐབས་དེ་ལ་ད་ནང་གོང་ནས་ཁྱེད་རང་གསུངས་པ་ནང་བཞིན་བོད་ནང་ནས་ཀིརྟི་དགོན་ཁག་དེ་ཆོས་བརྒྱུད་རིས་མེད་ཀྱི་དགོན་པ་དེ་མང་པོ་འདྲ་ཡོད་རེད། ཕལ་ཆེར་དགོན་པ་40་ལྷག་ཅིག་ཡོད་རེད། ང་ཚོ་ཡོངས་སུ་ཁྱབ་ཁོངས་ད་གོ་ཟེར་ན་ད་འབྲེལ་ཡོད་དགོན་པ་དེ་ཡོད་རེད། ད་དེ་ལ་གྲྭ་པ་སྟོང་ཕྲག་ད་བཞི་ནས་ལྔ་ཕལ་ཆེར་ཡོད་ཀྱི་རེད། དེའི་ནང་ནས་ད་སློབ་གྲྭ་ད་དགོན་པ་སོ་སོ་ལ་ཡང་ཅིག་སློབ་གྲྭ་མ་འདྲ་བའི་སློབ་གྲྭའི་ནང་སློབ་སྦྱོང་བྱེད་མཁན་ཕལ་ཆེར་གྲྭ་པ་སྟོང་ཕྲག་གཉིས་ཡིན་མིན་དེ་འདྲ་ཡོད་ཀྱི་རེད། གཙོ་བོ་དེ་འདྲའི་ཆེད་དུ་ད་མི་རྒྱུའི་དགོན་པ་འདྲ་བོ་ཅིག་བཞི་ཡོད་རེད། ན་གཞི་ནས་ད་དེ་ལས་ད་སྤྱི་ཚོགས་སྤྱི་ཡོངས་དགོས་མཁོ་དང་བསྟུན་ནས་རེད། ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་སྤྱི་ཡོངས་ལ་ལག་བསྟར་བྱེད་རུང་བ་གི་དེའི་ངོ་བོ་ནང་ཕར་བསྒྱུར་བཞག་རེད། དེ་ད་ཁོ་ད་འགྱུར་བ་འགྲོ་སྟངས་རང་རིམ་པ་མདོར་བསྡུས་བྱས་ན་དེ་རེད། ད་ད་ལྟ་གནས་སྟངས་སྤྱི་ཡོངས་འདི་ད་ལྟའི་སྐབས་དེ་ལ་ཅིག་བོད་ནང་ནས་ལག་བསྟར་བྱེད་ཟེར་ཡ་དེ་ཕལ་ཆེར་ཡོང་ཐབས་མེད་པ་འདྲ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། བོད་ནང་ཐབས་ཤེས་མ་བྱས་ཡོད་མ་རེད། ཐབས་ཤེས་བྱས་པ་རེད། ཐབས་ཤེས་བྱས་དུས་ད་རྒྱ་མིའི་རང་བཞིན་གྱི་ད་འགོག་རྐྱེན་སྣ་ཚོགས་འོག་ནས་དེ་ཅིག་ད་ལག་བསྟར་བྱེད་ཡའི་གོ་སྐབས་རང་ཡོང་གི་ཡོད་མ་རེད། ཡོང་གི་ཡོད་མ་རེད། ད་དེ་བྱས་དུས་ད་རྒྱལ་བ་རིན་པོ་ཆེ་ཆེན་པོས་ཞུས་ཡོད་རེད། ད་དེ་བྱས་བཙན་བྱོལ་ནང་ནས་ད་ལག་བསྟར་གང་ཐུབ་ཐུབ་བྱེད་ཡའི་ཐབས་ཤེས་ནང་བཏང་ན་སོང་ནས་དེ་ནས་ད་གཞི་ནས། ད་བཙན་བྱོལ་ནང་གི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་དེ་ཚོ་ང་ཚོ་སུ་གཅིག་གིས་བཀའ་བཏང་ས་དང་དེ་ནས་ད་ཡོད་མ་རེད། དེ་ཡིན་ན་ད་འདོད་མོས་ཡོད་མཁན་དང་དེ་ནས་དགོས་མཁོ་ཡོད་མཁན་ཡིན་ན་ཅིག་ལག་བསྟར་ད་བྱས་ན་ད་ང་ཚོ་ངོས་ནས་ཆ་ཚང་ལ་ཆོག་མཆན་ནང་སྤྲད་ཀྱི་ཡིན་ཟེར་ནས་ན་ནིང་རིན་པོ་ཆེ་དེ་གསུངས་ཡོད་རེད། ལགས་སོ་ལགས་སོ། དེ་བྱས་དུས་ད་ལྟ་ང་ཚོ་ད་གནས་སྟངས་དེ་རེད། ད་བོད་ནང་ནས་ད་ལོ་རྒྱུས་ཀྱི་ད་འགྱུར་བ་དེ་སྒུག་ནས་བསྡད་ཀྱི་མ་གཏོགས་ད་ལྟ་གི་གནས་སྟངས་ཐོག་ནས་རེ་བ་ཡོད་མ་རེད། ད་རེ་བ་མི་འདུག་ང་ཚོ་ཆ་ཚང་ཧ་གོ་འདུག་ན། ལགས་སོ་ལགས་སོ། དེ་ནི་ངས་དེ་དང་འབྲེལ་ནས་ཡང་ཅིག་དྲི་བ་ཞུ་ཡ་ཅིག་ལ། ད་སྤྱི་ཡོངས་ཀྱི་ཆ་ནས་ན་ནིང་ད་སྤྱི་ལོ་2020་ལོ་འདྲ་བོ་མཚོན་པ་ཡིན་ན་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་ནས་ད་ཅིག་ལས་འགུལ་གྱི་རྣམ་པ་འདྲ་མི་འདྲ་ཅིག་གི་སྲུང་བརྩི་བྱེད་དགོས་ར། དེ་བྱས་དུས་ད་ག་ད་ལྟ་འདི་རིན་པོ་ཆེ་གི་ད་ལྟ་བསླབ་གཞི་འདྲ་བོ་མཚོན་པ་ཡིན་ན་ཡང་ཅིག་ བཀའ་དྲིན་རྗེས་དྲན་གྱི་ལས་གཞི་ཅིག་ཆ་ཤས་ལ་པར་སྐྲུན་བྱས་ཡོད་ར། དེ་བྱས་དུས་ད་ལྟའི་ཆ་ལ་གཞུང་འབྲེལ་གྱི་སྒང་ནས་ཡང་ཅིག་ཧི་མ་ལ་ཡ་རི་ཇི་ཟེར་ན་མི་འདུག་ད་བོད་པ་གི་དགོན་ཁག་མང་པོ་ཡོད་ར། དེ་ཚོ་ལ་ནི་ཅིག་བསླབ་དེབ་འདི་རིན་མེད་ཐོག་ནས་བཀྲམ་གི་ཡོད་རེད་པས། ཡང་ཅིག་ཕར་ཕྱོགས་ལ་བསླབ་གཞི་དེ་ཡིན་གཅིག་མིན་ལག་བསྟར་བྱེད་དགོས་ཟེར་ཡ་དེ་འདྲ་གི་ཡིག་ཆ་འདྲ་བོ་བཞག་ཟེར་ཡ་འདུག་དེ་འདྲ་གི་ཡོད་ན། ནང་ན། ད་དེར་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ལོ་སྔ་མའི་ནང་སྤྱི་བཏང་ད་ཅིག་བཀའ་ཤག་གིས་ལོ་འཁོར་མོ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་བྱས་སོང་བ། དེའི་ཆ་ཤས་ལ་ད་སློབ་དེབ་བློ་གསར་མགུལ་རྒྱན་དེབ་དེ་གྲངས་72ཡོད་པ་རེད། ད་དེའི་སྒང་ལ་ང་ཚོ་དཀར་ཆག་གསར་བ་ཅིག་བཟོས་ཡོད་པ་རེད། དེ་ནས་ད་སློབ་དེབ་ངོ་སྤྲོད་ཅིག་བཟོས་ཡོད་པ་རེད། དེ་བྱས་དུས་གང་ལྟར་ཀྱང་དེབ་72ཡོད་པ་རེད། ལགས་སོ་ལགས་སོ། 72ཡིན་ས་དེ་པར་སྐྲུན་བྱས་ཡོད་རེད། ད་ཆོས་རིག་ལས་ཁུངས་པར་སྐྲུན་གནང་། ད་འགན་བཞེས་པའི་སྟེང་ནས་པར་སྐྲུན་གནང་། པར་སྐྲུན་གནང་བའི་མཐའ་མ་དེ་ད་དེ་རྒྱ་གར་དང་བལ་ཡུལ་དང་འབྲུག་གི་འདི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་སློབ་གྲྭ་ཡོད་ས་ཆ་ཚང་ལ་འགྲེམས་སྤེལ་བྱས་ཡོད་རེད། ད་དཔེར་ན་ད་ཁོང་འགྲེམས་སྤེལ་བྱེད་སྟངས་ཀྱི་ཚར་གྱི་མང་གྲངས་ཡོད་རེད། མང་ཉུང་ཡོད་རེད། ད་དཔེར་ན་གྲྭ་པ་1000ཡ་ད་1000སྒང་ལ་ཡོད་མཁན་དེ་ཆ་ཚང་ཁོ་ཚར་7དུ་ཕུལ་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་དེ་གི་ད་ཚར་6 ཚར་5 ཚར་2 ཚར་3དེ་གི་མར་རིམ་པ་བྱས་ནས་ད་ཉུང་མཐའ་གི་གཉིས་གཉིས་ཕུལ་ཡོད་རེད་ཆ་ཚང་ལ། ལགས་སོ་ལགས་སོ། དེ་རྐྱང་པ་མ་ཡིན་པ་དེ་ནས་ད་དེ་སམ་བྷོ་ཊའི་ཁྱབ་ཁོངས་ཀྱི་སློབ་གྲྭ་དང་། ཨ་ནི་བོད་ཁྱིམ་གྱི་ཁྱབ་ཁོངས་ཀྱི་སློབ་གྲྭ་དང་། མ་སུ་རིའི་ཁྱབ་ཁོངས་ཀྱི་སློབ་གྲྭ་དང་། དེ་ནས་CSTཁྱབ་ཁོངས་ཀྱི་སློབ་གྲྭ་དང་། དེ་ནས་གངས་ཅན་བདེ་རྩའི་ཁྱབ་ཁོངས་ཀྱི་སློབ་གྲྭ་དང་། དེ་ནས་ལ་དྭགས་ཀྱི་ཡང་སློབ་གྲྭ་མང་པོ་ཅིག་ལ་སྤྲད་ཡོད་རེད། ད་དེ་མ་རྒྱ་གར་གྱི་ད་འཛིན་སྐྱོང་གི་སློབ་གྲྭ་ཕལ་ཆེར་70ནང་ཡོད་ས་རེད། དེ་འདྲ་མང་པོ་ཅིག་ལ་སྤྲད་ཡོད་རེད། ད་དེ་རྗེས་ང་ཚོ་ཆ་ཚང་ལ་རིན་མེད་ནང་གི་ཆོས་རིག་ལས་ཁུངས་ངོས་ནས་ད་རྒྱུན་གྲོན་བཏང་ནས་ཆ་ཚང་རིན་མེད་ཀྱིས་སྤྲད་ཡོད་རེད། ད་ཆོས་བརྒྱུད་ཁག་ཡིན་ན་ད་ལྟ་ཁྱེད་རང་གསུངས་པ་དེ་ནང་ལག་བསྟར་བྱས་ཟིན་ནས་ད་གཞུང་གི་སྲིད་ཇུས་བཀའ་བཏང་ས་ད་ཡོད་མ་རེད། ཆ་ཚང་ག་འདྲ་འདུག་ཨ་ནི་དཔྱད་ཞིབ་ཀྱི་ནང་དཔྱད་ཞིབ་ནང་ནས་མཐའ་མ་ཕན་ཐོགས་ཀྱི་ཡོད་ན་སུ་ལག་བསྟར་བྱས་ན་ང་ཚོ་ད་ཆོས་བརྒྱུད་རིས་མེད་ཆ་ཚང་གི་ལག་བསྟར་བྱེད་ཆོག་ཆོག་ནོ་གི་བཟོ་བཞག་ཡོད་ཟེར། གཙོ་བོ་རྒྱུ་མཚན་དེ་མ་གཏོགས་ལག་བསྟར་བྱེད་མི་བྱེད་ད་སྒེར་སོ་སོའི་ངོས་ནས། ལགས་སོ་ལགས་སོ། མ་ད་སྡེ་ཚན་དང་སྒེར་སོ་སོའི་ངོས་ནས་དགོན་པ་ཞིག་བར་ལམ་ང་དགོན་པ་འགའ་ཞིག་འགྲོ་བ་ཡིན་པས། ད་འགྲོ་དུས་དགོན་པ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ལགས་སོ། དཔེ་དགའ་བོ་བྱེད་ཀྱི་འདུག་སྤྱིར་བཏང་ད་མང་པོ་ཅིག་དོ་སྣང་བྱེད་བྱས་དོ་སྣང་བྱས་པ་ཡིན། ཨ་ནི་ཕན་ཐོགས་ས་རེད། ཡག་པོ་འདུག་ད་དེ་ཟེར་ནས་ད་དེ་སྔ་ཁྱོན་ནས་བྱུང་མ་མྱོང་བ་རེད་ཟེར་ནས་དེ་དགའ་བོ་ནོ་ཞེ་པོ་བྱེད་ཀྱི་འདུག་ལགས་སོ། ལགས་སོ་ལགས་སོ། དེ་དང་ཡང་ཕྱིར་འབྲེལ་ཡོད་ཅིག་ལ་ད་ན་ནིང་འགྲོ་མཚོན་པ་ཡིན་ན་ད་དཔེ་དེབ་འདི་དབུ་འབྱེད་མ་བྱས་སྔོན་ལ་ཡང་དེ་འབྲེལ་གྱི་ད་ཅིག་ཆོས་བརྒྱུད་རིས་མེད་ཀྱི་ད་ཅིག་མཁས་དབང་དེ་ཚོ་ཡོང་ནས་བགྲོ་གླེང་གི་རིམ་པ་ཅིག་ཚོགས་སོང་། དེ་སྐབས་དེ་དེ་ནི་ཅིག་བགྲོ་གླེང་གི་ཁ་བྱང་དེ་ལ་བསྟན་འཛིན་གྱི་སྐྱེས་བུ་སྐྱེད་སྲིང་ཟེར་ན་ཨེ་འགྲོ་ཅིག་ཁོ་བཤད་བསམ་སོང་། དེ་ཅི་དེ་ད་དཔེ་དེབ་དེ་མདོར་བསྡུས་པ་ཡིན་ན་ད་བསྟན་འཛིན་གྱི་སྐྱེས་བུ་སྐྱེད་སྲིང་ཟེར་ཡ་དེ་ཐུག་གི་འདུག་བ། དེ་ཅི་དེ་ད་བསྟན་འཛིན་གྱི་སྐྱེས་བུ་ཟེར་ན་ད་ཅིག་ཚད་གཞི་ཟེར་ན་མི་འདུག་ད་བསླབ་གཞི་འདི་ཡི་རྗེས་ཀྱི་ནི་ཁོ་ངོས་འཛིན་འགྲོ་ག་འདྲ་ཞིག་དགོས་རེད། ན། དེ་གོང་ལ་ངས་ཚིག་གཅིག་ཅིག་ཞུ་ཆོག་པ་ཞིག་ད་ད་ནང་ད་བགྲོ་གླེང་དེའི་སྐབས་ལ། ད་ཕལ་ཆེར་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་100ལྷག་ཅིག་སྐུ་ཚབ་འཛོམས་ཡོད་རེད། དགོན་སྡེ་100ལྷག་ཅིག་སྐུ་ཚབ་འཛོམས་ཡོད་རེད། འཛོམས་པའི་སྐབས་དེ་ལ་ངས་ད་ལྟ་ད་ཚིག་གཅིག་ཐེབས་པ་ཞུ་ཡ་དེ་དེའི་འཛོམས་ང་ཚོ་བགྲོ་གླེང་ཉི་མ་གསུམ་ནས་ཅིག་བྱས་ཡོད་རེད། མདོར་ན་ཐ་མ་ཚོགས་ཆེན་གྱི་སྟེང་ནས་ད་གྲོས་ཆོད་དོན་ཚན་མང་པོ་ཅིག་གཏན་འབེབས་བྱས་ཡོད་རེད། ལགས་སོ། དེ་ནང་གྲོས་ཆོད་ཚན་པ་གཅིག་དེ། ད་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་སློབ་གྲྭ་ཡོད་ས་ཆ་ཚང་ངོས་ནས་སློབ་དེབ་བློ་གསར་མགུལ་རྒྱན་དེ་ཁོ་ལག་བསྟར་བྱས་ན་ཕན་ཐོགས་ཞེ་པོ་ཡོང་ས་རེད། དེ་ནས་ཁོ་ད་དཔེ་སྟོན་གྱི་སྟེང་ནས་ང་ཚོ་ལག་བསྟར་གནང་བ་ཅིག་ད་ཅི་ཐུབ་ན་ཡག་པོ་འདུག་ཟེར་དེ་ནས་གྲོས་ཆོད་ཅིག་འགྲོ་ཡོད་རེད། ལགས་སོ་ལགས་སོ། གྲོས་ཆོད་དེ་དང་འབྲེལ་ནས་དེ་ནས་ལག་བསྟར་ག་རེ་ཟེར་ཚགས་ཚུད་པོ་ཡོང་བ་ལ་ཆོས་རིག་ལས་ཁུངས་འགན་བཞེས་པའི་སྟེང་ནས་དགེ་རྒན་དབུགས་དབྱུང་དང་ཟབ་སྦྱོང་གང་རུང་ཅིག་ཚུགས་ཐུབ་ན་ཡག་པོ་འདུག་ཟེར་དེ་འདྲའི་སྐད་ཆ་ཅིག་བྱུང་ཡོད་རེད། ད་དེ་སྐབས་ཚོགས་ཆེན་གྱི་སྟེང་ནས་གཏན་འབེབས་བྱེད་རྒྱུ་ནོ་གཅིག་རེད། ང་དེ་རེད། ད་ད་ལྟ་ཅིག་ད་ཁྱེད་རང་གསུངས་ཡ་དེ་བསྟན་འཛིན་གྱི་སྐྱེས་བུ་ཟེར་ཚིག་ཅིག་དེ། གཙོ་བོ་དེ་བསྟན་པ་ཡང་ཁོ་ད་གྲུབ་མཐའ་མ་འདྲ་བ་བསྟན་པ་མ་འདྲ་མང་པོ་ཡོང་གི་འདུག་ད་ནི་ང་ཚོ་ཅིག་དེ་བ་དེ་ནང་པ་སངས་རྒྱས་པའི་བསྟན་པ་ད་བསྟན་འཛིན་གྱི་སྐྱེས་བུ་དེ་ལ་རང་བཞིན་གོ་དགོས་པ་ནོ་གཅིག་ཡིན་གྱི་རེད། དེ་ཅིག་དེ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་མ་ཞིག་པར། སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་ནས་ད་སྟོན་པའི་བསྟན་པ་ལ་གཉིས། ད་བཤད་པའི་བསྟན་པ་དང་སྒྲུབ་པའི་བསྟན་པ་ཟེར་ནས་གཉིས་ཕྱེ། བཤད་པ་ལུང་གི་བསྟན་པ་ད་འཛིན་དགོས་ན་གཙོ་བོ་དེ་རེད། གཙོ་བོ་འཆད་ཉན་གྱི་སྟེང་ནས་འཛིན་རྒྱུ་དེ་རེད། ལུང་གི་བསྟན་པ་དེ་འཆད་ཉན་གྱི་སྟེང་ནས་འཛིན་རྒྱུ་དང་། དེ་ནས་རྟོགས་པའི་བསྟན་པ་དེ་གཙོ་བོ་སྒྲུབ་པ་ཉམས་ལེན་གྱི་སྟེང་ནས་འཛིན་རྒྱུ། ད་བསྟན་པ་ལ་གཉིས་ཡོད་རེད། བསྟན་པ་གཉིས་ཡོད་པ་དེ་ད་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཐབས་ལམ་མ་འདྲ་བ་གཉིས་རེད་ཟེར། གཅིག་གིས་འཆད་ཉན་དང་གཅིག་ད་སྒྲུབ་པ་ཉམས་ལེན་སྒོ་ནས་བྱེད་ཡ་རེད། དེ་རྗེས་དེ་ད་བསྟན་འཛིན་སྐྱེས་བུའི་ནང་པ་སངས་རྒྱས་པའི་བསྟན་པ་འཛིན་པའི་སྐྱེས་བུ་གཅིག་ཡོང་བ་ལ་ངེས་པར་དུ་སོ་སོ་གི་འཛིན་བྱ་གི་བསྟན་པ་དེ་ངོ་འཕྲོད་པ་གཅིག་ལགས་སོ་ལགས་སོ། ད་བསྟན་པ་དེ་ངོ་འཕྲོད་པའི་སྟེང་ནས་ད་འཆད་ཉན་དང་དེ་ནས་ད་འཆད་ཉན་བྱས་པའི་ད་གཞན་ལ་འཆད་ཉན་གྱི་ཁ་གིས་བཤད་བསྡད་པ་ཙམ་མ་ཡིན་པར་ཁ་གིས་བཤད་རྒྱུ་གི་བསྟན་པའི་དགོངས་དོན་དང་ད་བསྟན་པའི་ད་སྟོན་པ་གི་བསླབ་སྟོན་གྱི་སྙིང་པོ་དེ་སོ་སོའི་རྒྱུད་ལ་ད་ཉམས་ལེན་བྱས་པ་ཡིན་ན། ད་དེ་ཉམས་ལེན་བྱེད་མཁན་དེ་རང་བཞིན་གྱི་ད་བསྟན་འཛིན་གྱི་སྐྱེས་བུ་འདྲ་བོ་གཅིག་ཆགས་ཀྱི་ཡོད་ཀྱི། སྐྱེས་བུ་ཟེར་ན་ཁྱེད་རང་གང་ཟག་ལ་སྐྱེས་བུ་འདྲ་བོ་གཅིག་ཆགས་ཀྱི་ཡོད་ཀྱི། ལགས་སོ་ལགས་སོ། ད་ཕལ་ཆེར་དེ་འདྲ་ཟེར་ཟེར་ད་ངས་ཡང་ཕྱིར་ཕལ་ཆེར་དྲི་བ་མཐའ་མ་ཆགས་ཀྱི་ཡོད་ས་རེད། སྤྱི་ཡོངས་ཀྱི་ཆ་ནས་ད་ད་ལྟ་གི་བསླབ་གཞི་དེ་ཡང་ཅིག་དགོན་པ་གྲྭ་ཚང་གི་སློབ་སྦྱོང་ཟེར་དགོས་རྒྱུ་ར། དེ་ལ་དམིགས་ནས་ཁྱེད་ཚོ་ཅིག་བྱ་ཅིག་ད་རེད། ཡིན་ན་ད་མ་འོངས་པ་ན་ཟེར་གི་མི་འདུག་ཅིག་ཡིན་གཅིག་མིན་གཉིས་དགོན་སྡེ་མ་ཡིན་པ་ཅིག་ཡང་ཅིག་སློབ་གྲྭ་ཁག་དེ་ཚོ་ལ་ཡང་ཅིག་ལག་བསྟར་བྱས་ན་ཅིག་རུང་མིན་གྱི་དེ་འདྲའི་སྒང་ལ་རྒན་ལགས་ཀྱིས་དགོངས་གཞི་འདྲ་ཕེབས་ཐུབ་ལགས། དེ་ད་ཏན་ཏན་རུང་ས་རེད། དེ་ལག་བསྟར་བྱེད་ཀྱི་ཡོད་ཟེར་གྱིན་འདུག་ད་དཔེར་ན་ཉེ་ཆར་བོད་ཀྱི་ད་སློབ་གྲྭ་ཁག་འགའ་ཞིག་ང་ཚོ་དྲ་ཐོག་ནས་ཚོགས་འདུ་འདྲ་བོ་ཞིག་ཚོགས་པ་རེད། དེའི་སྐབས་དག་ལ་ཁོ་ཚོ་དྲི་བ་ཡོང་གི་འདུག་དེ་ནས་མང་པོ་ཅིག་ཁོ་ཚོ་ལག་བསྟར་བྱེད་ཀྱི་ཡོད་ཟེར་གི་འདུག་ད་དཔེར་ན་སྔོན་འགྲོ་གི་ཚན་པ་དང་དེ་ཁོ་ལག་བསྟར་བྱེད་ཀྱི་ཡོད་ཟེར། ལག་བསྟར་བྱེད་ཀྱི་ཡོད། ཕན་ཐོགས་ཆེན་པོ་ཡོང་གི་འདུག་ཟེར་ནས་དེ་ནས་འདུག་ད་རིན་པོ་ཆེ་དགོན་པ་ལ་ད་ག་རང་རེད། ད་ཆེད་དུ་དམིགས་བསལ་ད་གཙོ་བོ་དགོན་པ་ག་རེ་དེ་ཡིན་ན་བོད་ཀྱི་སྐད་ཡིག་དང་དེ་ནས་རིག་གཞུང་ལ་སྦྱང་འདོད་ཀྱི་འདུན་པ་ཡོད་མཁན་གྱི་སྐྱེས་བུ་སུ་འདྲ་ཅིག་ཡིན་ན་ཡང་སྦྱང་ཆོག་པ་འདྲ་བོ་གཅིག་ད་འདི་ན་ང་ཚོ་ཅིག་ད་ཚན་པ་ནང་བགོ་སྟངས་ཡང་ཆ་ཚང་གི་སྦྱངས་ན་ཅིག་སྦྱང་ཆོག་རྒྱུ་ནང་གི་རིམ་པ་ནང་དེ་བཟོ་ཡོད། དེ་ཅིག་དེ་ད་འདི་སྦྱངས་ན་ངེས་པར་དུ་གྲྭ་བ་ཡིན་དགོས་ཡ་ནང་དེ་འདྲ་ཡོད་མ་རེད། གྲྭ་བ་མ་ཡིན་པ་སྐྱ་བོ་སྡེ་གཅིག་སྦྱོང་བ་ཡིན་ན་འདྲ། སྐྱ་བོ་སྡེ་མ་ཙམ་མ་ཡིན་པ་ད་ཤེས་བྱ་མགོ་སེར་གཅིག་གི་སྦྱོང་བ་ཡིན་ན་ཡང་བོད་རིག་གཞུང་ལ་དོ་སྣང་ཡོད་མཁན་སུ་ཡིན་ན་སྦྱངས་ན་སྦྱང་ཆོག་པ་གཅིག་དང་། ད་སྦྱང་བའི་མཐའ་མ་ལ་གྲུབ་འབྲས་ཡག་པོ་ཡོད་པ་གཅིག་དེ་འདྲའི་ངོས་ནས་སློབ་དེབ་ཁོ་རང་ད་ང་ཡིན་ན་སློབ་དེབ་ལ་ཕྲན་བུ་རྒྱུས་ཡོད་མཁན་ནང་གཅིག་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ད་ཁོ་རང་རྒྱུས་ཡོད་མཁན་གཅིག་ཡིན་དུས་ང་རང་གི་རྒྱུས་མངའ་ཕྲན་བུ་ཡོད་པ་དེའི་སྟེང་ནས་བྱས་པ་ཡིན་ན། ད་དངོས་གནས་སུས་དྲི་བ་དྲིས་ཡོད་ན་གདེང་ཚོད་ཆེན་པོ་གི་སྟེང་ནས་ལག་བསྟར་བྱེད་ཐུབ་མི་ཐུབ་དང་སྦྱང་ཐུབ་མི་ཐུབ་དེ་སྒེར་སོ་སོ་རེད་མ་གཏོགས། ག་རེ་ལག་བསྟར་བྱས་ནས་འདི་སློབ་སྦྱོང་གི་རིམ་པ་ནང་བཞིན་གྱི་འདི་ལ་སྦྱོང་བ་བྱས་པ་ཡིན་ན་མཐའ་མ་འདི་འདྲའི་ཅིག་ལ་སླེབས་ས་རེད་བསམ་རྒྱུ་དེ་གདེང་ཚོད་འདྲ་ཅིག་ཡོང་གི་འདུག་ལགས་སོ་ལགས་སོ། དེ་ཡང་ད་ཟེར་གྱི་ཡིན་ལ་མིན་ལ་མ་རེད། ཁོ་རང་འགོ་ཚུགས་ཡུལ་སྟེང་ནས་ཀྱི་ཐག་ཆོད་པོ་ནང་བཞིན་ཞུ་ཐུབ་ཡ་དེ་འདྲས་རེད། ལགས་སོ་ལགས་སོ། ད་ངས་དྲི་བ་ཞུ་ཡ་ཕལ་ཆེར་དེ་ཙམ་ཡིན་ས་རེད། ཡང་རྒན་ལགས་ཀྱི་ཡང་ཅིག་དམིགས་བསལ་གྱི་ཆེ་བ་དང་ལྷག་པ་ལ་སོགས་པ་ཟེར་དགོས་ཀྱི་རེད། ཡང་རྒན་ལགས་སྤྱི་ཚོགས་སྟེང་ལ་གསུང་དགོས་ཡ་དང་གལ་ཆེན་པོ་གཟིགས་ཀྱི་ཡོད་དེ་འདྲས་ཀྱི་ཡོད་ན་ཅིག་གསུང་ཐུབ་ན། ལགས་སོ། ད་ང་དམིགས་བསལ་ཟེར་ནས་མང་པོ་ཞུ་མང་ཆེ་ངས་ཤེས་དགོས་ཤེས་སོང་ཆུ་ཆེ་དྲི་བ་དྲིས་སོང་། ད་དེ་ནང་ངས་བསམ་པ་གཅིག་དེ་ང་ཚོ་ད་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་གྱི་ད་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ཆ་ཚང་བ་ལ་ཆོས་རིག་ལས་ཁུངས་ངོས་ནས་ད་འགྲེམས་སྤེལ་གནང་ཡོད་རེད། དགོན་པ་མང་ཆེ་བ་ལ་འབྱོར་ཚར་ཡོད་རེད། འབྱོར་ཚར་ཡོད་དེ་གཅིག་རེད། དེ་ཡང་ད་འབྱོར་བའི་སྐབས་ལ་དགོན་པ་སོ་སོའི་ངོས་ནས་ད་དཔེ་མཛོད་ནང་བཞག་མ་བསྡད་ནས་ཡང་ངོ་བོ་ནི་ག་འདྲ་འདུག་ལག་བསྟར་གང་དང་གང་ལག་བསྟར་བྱེད་ཐུབ་ས་རེད་ཟེར་ནས་ད་ཐུགས་སྣང་རང་བྱེད་དགོས་ཀྱི་དཔེ་གནད་འགག་ཆེན་པོ་ཞིག་དེ་གཅིག་རེད། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་སློབ་གྲྭ་ཁག་ཆ་ཚང་ལ་ཡང་དེ་འདྲའི་རིན་མེད་ཀྱིས་བཀྲམ་ཡོད་རེད། དེ་སློབ་གྲྭ་སོ་སོ་ཡིན་ན་ཡང་ད་ཉར་མ་བསྡད་ནས་དཔེ་མཛོད་ལ་བཞག་དེ་ནས་སློབ་གྲྭ་ཁོ་རང་ལ་ལག་བསྟར་གནང་ཐུབ་མ་ཐུབ་གང་ལྟར་ཡང་དགེ་རྒན་ཚོས་ད་གོང་དུ་ཞུས་པ་ནང་བཞིན་དགེ་རྒན་གྱི་ལག་དེབ་ལམ་སྟོན་གསལ་བའི་སྒྲོན་མེ་གིས་མཚོན་པའི་ད་འདི་ཚོ་ལ་དོ་སྣང་བྱས་པ་ཡིན་ན་དངོས་གནས་ཀྱི་ཤེས་ཡོན་དོན་གཉེར་ཅན་གཅིག་དང་། སློབ་མ་ལ་ཀྱི་ཤེས་ཡོན་མཁོ་སྤྲོད་བྱེད་མཁན་མི་གཅིག་ལ་མཚོན་པ་ཡིན་ན་ད་ལྟ་གི་སློབ་དེབ་དེ་ད་ཁྱེད་རང་ལ་ག་རེ་དགོས་ན་ཀྱི་ལང་ཆོག་རྒྱུ་གི་ཤེས་བྱ་གི་བང་མཛོད་ནང་གི་ཆགས་བསྡད་ཡོད་རེད། ལགས་སོ། དེ་ཀྱི་ཤེས་བྱ་གི་བང་མཛོད་དེ་ད་བེད་མེད་ཀྱི་མ་བཞག་ནས་གང་ཐུབ་དེ་བེད་སྤྱོད་བཏང་རོགས་བྱེད་ཟེར་ནས། བཏང་རོགས་བྱེད། བཏང་ན་ད་ཁྱེད་རང་ལ་ཕན་ཐོགས་ཡོང་གི་རེད་ཟེར། མཐའ་མ་དེ་ལ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨ་ནི་ད་ག་རང་དེ་ཡིན་ཟེར། ཨ་ནི་རྒན་ལགས་ཆེད་དུ་ང་ཚོའི་དྲ་ཚིགས་ཁང་ལ་ཡོང་ནས་འདུག་སེ་བཀའ་མོལ་ལྷུག་པོ་གནང་བ་ལ་ཨ་ནི་ང་ཚོ་ལས་ཁུངས་ཀྱི་ལས་བྱེད་ཡོངས་ཀྱི་ཚབ་བྱས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ལགས།